ཨོ་ཡ། ད་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་རིང་ད་ཨུ་རུ་སུའི་ད་ཁྱབ་ཁོངས་ཀྱི་ས་ཁུལ་ཁག་གི་ཆོས་གྲོགས་ཚོ་ལ་ཡ། དེ་རིང་ད་ཆོས་འབྲེལ་བྱེད་ཡ་ཉི་མ་གཉིས་པ་དེ་བྱེད་འདུག་ས་རེད། ཨ་ནི། ཁ་སང་ད་ཆོས་འབྲེལ། ཨ་ནི། མདོ་སྡེ་རྒྱན་གྱི་ཞལ་ལུང་ཟེར་ཅིག་ད་དེ་གུ་རུ་མང་པོ་རེད། མ་གཞི་ངས་ཞལ་ལུང་ཐོབ་ཡོད་རེད། ཡོད་རེད་དེ་ད་དེ་ཡང་རིང་པོ་ཞེ་པོ་ཅིག་འདུག་ད་དེ་ཞལ་ལུང་མོ་ག་བྱས། ད་ཁ་སང་ལབ་པ་ནང་བཞིན་ངས་ནང་ཆོས་ངོ་སྤྲོད་བྱེད་ཡ་ད། འདིའི་གཞུག་དེ་ཁ་སང་ནང་བཞིན་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་གཅིག་གི་བྱས་བཞག་ན་ཨ་ནི་དྲི་བ་དྲིས་ལན་ག་ཚད་ཡོང་ཡོང་ཅིག་བྱས་བཞག་ན་འདུག་སེ་ཡིན་ད། ཆེན་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་ཐོག་མ་ཆོས་འཁོར་བསྐོར་བའི་ཁ་ཐུག་ནས་བདེན་པ་བཞི་ཟེར་ཏེ་གསུངས་པ་རེད། འོ་ན་དེ་ལ་ཡང་བདེན་བཞིའི་ངོ་བོ་ལ་བཟླས་པ། བྱ་བ་ལ་བཟླས་པ། བྱ་བ་འབྲས་བུ་དང་བཅས་པ་ལ་བཟླས་པ་ཟེར་ནས། བཟླས་པ་གསུམ་ཟེར་ཞིག་བཟླས་པ་བཞི་ཟེར་ཞིག་དེ་འདྲ་བྱས་ཏེ་གསུང་གི་འདུག་ག་བདེན་བཞིའི་ངོ་བོ་ལ་བཟླས་པ། བྱ་བ་ལ་བཟླས་པ། འོ་རེད། བྱ་བ་འབྲས་བུ་དང་བཅས་པ་ལ་བཟླས་པ་ཟེར་ནས། འོ། ད་འདི་བསྡུས་ཆེན་པོ་ཞེ་པོ་ཅིག་རེད་ཤག་ཨ་ནི། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ནས་བདེན་པ་བཞི་དེ་སྡོམ་ཅིག་བསྐྱོན་ནས་མར་གསུངས། ད་དེ་ནས་བདེན་བཞི་ངོ་བོ་ལ་བཟླས་པ། བྱ་བ་ལ་ད་བྱས། ཨ་ནི་བདེན་པ་བཞི་དེ་སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་ཨ་ནི་བསམ་བཏང་ནས་གང་ལྟར་སྡུག་བསྔལ་ཕྲ་རགས་ད་མང་པོ་ཅིག་ད་ཡོད་རེད། ནམ་རྒྱུན་ང་རང་ཚོས་ད་སྡུག་བསྔལ་བརྩིས་དེ་དེ་ཙམ་མ་ཡིན་པ། ད་གཙོ་བོ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ད་འདིའི་སྒང་ནས་བསམ་བཏང་དགོས་ཡ་ཅིག་སྡུག་བསྔལ་ཤེས་པར་བྱ། ད་དེ་འདྲ་བའི་སྡུག་བསྔལ་དེ་རྒྱུ་མེད་རྐྱེན་མེད་ལས་བྱུང་བ་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་སྡུག་བསྔལ་གྱི་རྒྱུ་ག་རེ་ཡིན་པ་དེ་རྩད་གཅོད་བྱེད་དགོས་ཡ་ཅིག་ཨ་ནི་སྡུག་བསྔལ་གྱི་རྒྱུ་དེ་འབྲས་བུ་སྡུག་བསྔལ་མི་འདོད་པ་ཡིན་ཙང་དེ་སྒྲུབ་བྱེད་ཀྱི་རྒྱུ་དེ་ཀུན་འབྱུང་སྤང་བར་བྱ། ཨ་ནི་ཀུན་འབྱུང་སྤང་ཐུབ་ཡ་ཡོད་རེད་པས་ལབ་ན་སྤང་ཐུབ་ཡ་ཡོད་རེད། དཔེར་ན་ང་རང་ཚོའི་མི་ཚེ་གཅིག་ལ་ཆ་བཞག་ནས་གཅིག་གི་ཚེ་སྟོད་ལ་ཡ་ཆགས་སྡང་གི་ཉོན་མོངས་ཤུགས་ཆེན་པོ་ཞིག་ཡོང་བསྡད་ཡ་དེ་ཡང་བསམ་བློ་བཏང་བསམ་བློ་བཏང་དུས་ཁོ་ཤུགས་ཆུང་ཆུང་ཆུང་འགྲོ་ཡ་ཅིག་ད་ང་ཚོ་ཉམས་མྱོང་གི་ཐོག་ནས་ཁོ་ཤེས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ལས་ཉོན་གཉིས་ཟེར་ཡ་དེ་ཁོ་སྔོན་ལ་ལས་ཀྱི་ཀུན་འབྱུང་ཅིག་གི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་བཟོ་འདྲ་བོ་དེ་འདྲའི་ཅིག་གི་ཁོ་རྨང་གཞི་བྱས། དེ་ནས་ཕར་ཏོག་ཙམ་གཏིང་ཟབ་ཏུ་བཏང་ནས་ད་དེ་ཆགས་སྡང་གི་ཨ་ནི་ཡོང་གི་ཡོད་པ་དེའི་དེ་གི་ཀུན་འབྱུང་ཉོན་མོངས་དུག་གསུམ་དེ་ཏུ་རྩད་གཅོད་བྱས་ནས་ཡ། ཨ་ནི་ཉོན་མོངས་དུག་གསུམ་ཟེར་ཡ་དེ་ང་རང་ཚོའི་སེམས་གསལ་རིག་གི་ཤེས་པ་དེ་ལ་ཁོ་རང་ཆས་སུ་ཡོད་པ་རེད་པས་ཟེར་ལབ་ན་མ་རེད། རེད་དང་། དཔེར་ན་ང་རང་ཚོའི་དུག་གསུམ་གྱི་འགལ་ཟླའི་བློ་དེ་འདྲའི་ང་རང་ཚོ་བསམ་བློ་བཏང་ནས་བློ་ལ་ཡ་ཁོ་ཉམས་མྱོང་སྐྱེ་ཡ་ཞིག་འདུག་ག་ས་ད་དེ་བློ་ཁག་གཉིས་པོ་དེ་ཁོ་གཅིག་གིས་གཅིག་གི་ཕ་གི་འགལ་བ་ཡོད་བསྡད་པ་གཅིག་གི་ ཡིན་དུས་ཙང་ནས་ད་གང་ལྟར་སྡུག་བསྔལ་གྱི་རྒྱུ། ཀུན་འབྱུང་ཟེར་ཡ་དེ་ཁོའི་ལྡོག་ཕྱོགས་ཀྱི་བློ་ཡོད་པ་དང་། ཨ་ནི་ལྡོག་ཕྱོགས་ཀྱི་བློ་དེ་ལ་ཕར་འདུག་བསམ་བཏང་ན། ཨ་ནི་ཉོན་མོངས་ལ་རྒྱུ་མཚན་མེད་པ། ཁོ་གང་ལྟར་ཧོབ་ཁ་ལ་ཡ་ད་ཆགས་སྡང་གི་བློ་སྐྱེས་བཞག་པ་དེ་འདྲ་ཞིག་མ་གཏོགས། ཁོ་ཉོན་མོངས་ཀྱི་ཆགས་སྡང་སྐྱེ་ཡ་ལ་རྒྱུ་མཚན་ཁྱོན་ནས་མེད་པ་ཅིག་ཡིན་དུས་ཙང་ནས་ཉོན་མོངས་ཟེར་ཡ་དེ་ཨ་ནི་ཁོ་བསམ་བཏང་ན་ཁུངས་ཁྱོན་ནས་མེད་པ་ཅིག་ད་གློ་བུར་དུ་ད་ང་རང་ཚོ་ད་ཚེ་རབས་ནས་ཚེ་རབས་གོམས་པའི་དབང་གིས་ཉོན་མོངས་འདི་འདྲ་ཞིག་སླེབས་པ་མ་གཏོགས། ཁོ་ལ་ཕར་གཉེན་པོ་ཅིག་ཡོད་པ་དང་གཉེན་པོ་བསྟེན་པ་ཡིན་ན་ཁོ་ཤུགས་ཆུང་ཆུང་འགྲོ་ཡ་ཡིན་པ་ཅིག་ད་ང་རང་ཚོས་ག་ལ་གང་འཚམ་ཤེས་ཐུབ་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་ཀུན་འབྱུང་། ལས་ཉོན་གྱི་ཀུན་འབྱུང་། འོ་ད་ལས་ཀྱི་ཀུན་འབྱུང་དང་གཙོ་བོ་ཉོན་མོངས་པའི་ཀུན་འབྱུང་ཟེར་ཡ་དེ་ཨ་ནི་ཁོ་ལ་གཉེན་པོ་སྟོབས་ལྡན་ཡོད་པ་དང་། ཨ་ནི་ཁོ་གཉེན་པོའི་ཕྱོགས་ལ་གོམས་ན་ཁོ་ག་ལེ་ག་ལེ་ག་ལེ་ཤུགས་ཆུང་འགྲོ་ཡ་ཡིན་པ་ཅིག་ཨ་ནི་འགོག་པ་མངོན་དུ་བྱ་ཟེར་ད་དེ་ཨ་ནི་བསམ་བློ་གཏོང་རིང་པོ་གཏོང་དགོས་ཡ་ཅིག་རེད། རེད་ད་ཉོན་མོངས་ཟེར་ཡ་དེ་ད་ལབ་པ་ནང་བཞིན། ང་རང་ཚོའི་རྣམ་པར་ཤེས་པའི་རང་བཞིན་ལ་མེད་བསྡད་པ་ཅིག་ཁོ་གློ་བུར་བའི་དྲི་མ་གློ་བུར་བ་ཉིད་དང་ཞེས་གསུངས་པ་ནང་བཞིན་ཁོ་གང་ལྟར། ད་ང་ཚོ་ཡང་འཕྲལ་དུ་སྐད་ཆ་བཤད་དགོས་མ་རེད། ད་གང་ལྟར་ང་ཚོ་ཚེ་རབས་ཉེ་བའི་ད་ཚེ་རབས་མང་པོ་ཞིག་གི་ནང་ལ་ཡ་ཉོན་མོངས་ལ་ཤུགས་ཆེན་པོ་གོམས་འདྲིས་ཡོད་བསྡད་པ་ཞིག་ཡིན་ནའི་རྩ་བ་དེ་སེམས་གསལ་རིག་ཅིག་ཡོད་ཕྱིན་ཆད་ལ་ཉོན་མོངས་ཡོང་དགོས་ཡ་མེད་བསྡད་པ་ཅིག་ད་དེ་ང་རང་ཚོ་འདུག་ད་སེམས་གསལ་རིག་ཉམས་མྱོང་རུ་འདུག་སྟོན་ནས། གང་ལྟར་སྔགས་ཀྱི་གཞུང་ནས་གསུང་ཡ་དེ་ཨེ་ནི་རང་བཞིན་བརྒྱད་ཅུའི་ཀུན་རྟོག་ཟེར་ནས་གསུང་གི་ཡོད་རེད། བྱས་ཙང་ཀ་དཔེར་ན་འཆི་བ་འོད་གསལ་ཟེར་དུས་ཙ་ནས་ཨེ་ནི་རགས་པ་གློ་བུར་བའི་སེམས་དེ་འགགས་ནས་སྣང་མཆེད་ཐོབ་གསུམ་གྱི་རྗེས་ལ་ཡ་ཨེ་ནི་ཤར་བསྡད་ཡ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཀ་ད་འདི་ང་ཚོས་གཉིད་ཀྱི་འོད་གསལ་གཉིད་ཁུག་པའི་ཁ་ཐུག་ལས་ཏོག་ཙམ་ད་གོམས་འདྲིས་རུ་ཡོད་པ་བྱས་བསམ་བློ་བཏང་ཐུབ་ན་ཨེ་ནི་ཁོ་གཉིད་ཀྱི་འོད་གསལ་ཐིམ་རིམ་འདི་དེ་ག་ལ་གང་འཚམ་ཞིག་ཡོང་བསྡད་ཡ་ཅིག་གི་ཟེར་བ་ད་དེ་འདྲས་ཀྱི་ཐོག་ནས་གང་ལྟར་སེམས་ཀྱི་རང་བཞིན་ལ་ཡ་ད་ཞུགས་མེད་བསྡད་པ་ཅིག་དང་ཨེ་ནི་སེམས་ཕྲ་རགས་མང་པོ་ཅིག་ཡོད་བསྡད་པ་ཅིག་གི་དེའི་དེ་ད་ང་ཚོ་ཚོད་དཔག་དཔེ་ཆ་ནང་ལ་བཤད་ཡོད་རེད་ལ། ཨེ་ནི་ཅིག་གི་སོ་སོ་འདུག་ཚོད་ལྟ་རུ་བྱས་པ་ཡིན་ན་ག་ལ་གང་འཚམ་ཤེས་ཐུབ་ཡ་ཞིག་འདུག་ག། ས་དེ་འདྲ་ཡིན་དུས་ཨེ་ནི་ཉོན་མོངས་ག་ཚོད་ཀྱི་ཤུགས་ཆེན་པོ་ཡོད་ནའི་ཁོ་སེམས་ཀྱི་རང་བཞིན་ལ་ཞུགས་མེད་པ་བྱས་ནས་ཨེ་ནི་ཁོ་གང་ལྟར་ཕ་གི་དེ་ལ་ཨེ་ནི་ཕྱོགས་གཅིག་ནས་ཉོན་མོངས་ཅི་ཙམ་པའི་རགས་པ་བྱས་ནས་ཁོ་སེམས་ཀྱི་རང་བཞིན་ལ་ཞུགས་མེད་པ་དང་། ཉོན་མོངས་འདི་ཕྱིན་ཅི་ལོག་གི་བློ་ཡིན་པ་དང་དེ་ལ་གཉེན་པོ་སྟོབས་ལྡན་ཡོད་པ་ཅིག་གིས་ཁོ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་གཙོ་བོ་ཨེ་ནི་ཉོན་མོངས་ག་ཚོད་ཀྱི་ཤུགས་ཆེན་པོ་ཡོད་ནའི་ཁོ་སེམས་ཀྱི་རང་བཞིན་ལ་ཞུགས་མེད་པ་ཡིན་དུས་ཙང་ནས་འདུག་བྱས་ནས་ཨེ་ནི་དྲི་མ་གློ་བུར་བ་ཉིད་དང་ཟེར་ནས་འོ་ད་གསུང་ཡག་འདི་རེད། ཡོན་ཏན་རང་བཞིན་ཉིད་ལྡན་ཕྱིར། བྱས་ནས་འོ་ད་དེ་འདྲའི་གི་ཐོག་ནས་དེ་ཏོག་ཙམ་ཡང་བསམ་བློ་གཏོང་དགོས་ཆགས་ཀྱི་ཡོད་རེད། བྱས་ནས་གང་ལྟར་ཨ་ནི་དབུ་འཕགས་ཀྱི་གཞུང་འདི་ཚོའི་ཐོག་ནས་འདུག་བསམ་བློ་བཏང་ནས་ཡོང་དུས་ཨ་ནི་དྲི་མ་གློ་བུར་བ་ཡིན་པ་ཡོན་ཏན་རང་བཞིན་ཉིད་ལྡན་ཕྱིར། བྱས་ནས་འོ་ད་གསུང་ཡག་དེ་ད་འདུག་ཅིག་དངོས་གནས་རང་ཅིག་གྲོགས་ཁ་ཡག་ཡོད་བསྡད་པ་ཅིག་དང་། ཁོ་བོ་གི་སེམས་ལ་ཡ་ཚོར་སྣང་ཡོང་ཡག་ཅིག་དེའི་ཐོག་ནས་ཨེ་ནི་དབུ་མ་འཇུག་པའི་ནང་ལ་གསུང་ཡག་དེ་ངས་རྟག་པར་བསམ་བློ་བཏང་བསྡད་ཀྱི་ཡོད། དེ་ལྟར་བློ་གྲོས་ཟེར་གྱིས་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ་ཟེར་ནས་འགོག་བདེན་ཟེར་ཡ་ཅིག་ཏན་ཏན་ད་ཡོང་ཡ་ཡོད་པ་ཅིག་ད་ཁོ་ལས་སླ་པོ་ད་མ་རེད་པ། ཁོ་གོམས་དགོས་རེད་པ། གོམས་ན་ཨ་ནི་དྲི་མ་གློ་བུར་བ་ཡིན་པའི་ཆ་ནས་ཨ་ནི་དེའི་གཉེན་པོ་སྟོབས་ལྡན་ཡོད་པའི་ཆ་དང་སེམས་རང་བཞིན་གྱིས་འོད་གསལ་བ་དེ་འདྲའི་གི་ཐོག་ནས་འདུག་སེ་ནས་བསམ་བློ་བཏང་དུས་ཨ་ནི་ཉོན་མོངས་སྤངས་པའི་བྲལ་བ་འགོག་བདེན་ཟེར་ཡ་ཅིག་སྤྱིར་ཤེས་བྱ་ལ་ཡོད་པ། ཨ་ནི་ང་རང་ཚོའི་མིག་དཔེ་ལྟ་ས་མང་པོ་ཅིག་གིས་འགོག་བདེན་མངོན་དུ་མཛད་ནས་ཡོད་བསྡད་པ་ཅིག་གིས་མིག་དཔེ་ལྟ་ས་ཡོད་བསྡད་པ། ཨ་ནི་རང་གི་ཉམས་མྱོང་ལ་ཆ་བཞག་ནས་ག་ལེ་ག་ལེ་འདུག་བསམ་བློ་བཏང་ཡོང་དུས་ཙང་ནས་ཨ་ནི་དྲི་མ་གློ་བུར་བ་ཡིན་པ་དང་ཨ་ནི་དེ་སྤངས་པའི་བྲལ་བ་ཅིག་ཐོབ་ཐུབ་ཡ་རེད་བསམ་པ་ཅིག་གིས་ཚོད་ཐིག་ཡ་ཞིག་འདུག་ག་བྱས་ཙང་ཀ་ཨ་ནི་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ་ཟེར་ཡ་འོ་ད་གསུང་ཡ་དེ་རེད། ད་དེ་འདྲའི་གི་མ་སྐྱིད་པ་བཟོ་མཁན་གྱི་ཉོན་མོངས་ཨ་ནི་སྤངས་པའི་བྲལ་བ་ཅིག་ཨ་ནི་ཡོད་པ་ཡིན་ན་ཨ་ནི་ད་འདི་དངོས་གནས་ང་རང་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་། དེའི་རྩ་བ་ཨ་ནི་ཉོན་མོངས་པའི་ཀུན་འབྱུང་། ཨ་ནི་མ་རིག་པ་ཞིག་འདུག་ཐུག་ཡོང་དུས་ད་དེ་ལ་གཉེན་པོ་བསྟེན་ནས་སྤོང་ཡག་ཅིག་འདུག་བློ་ལ་ཡ་ཤར་ཡོང་དུས་ཙང་ནས་ད་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་ལམ་བསྒོམ་པར་བྱ་ཟེར་ནས་ཨ་ནི་ད་ལམ་བསླབ་པ་གསུམ་གཙོ་བོ་ཤེས་རབ་ཀྱི་བསླབ་པ་རེད། འོ་ད་འདི་སྒོམ་ཡག་འདི་ཨ་ནི་བདེན་པ་བཞིའི་ཐོག་ནས་དཔེ་སྡོམ་ཡག་པོ་ཞེ་པོ་སྐྱོན་འདུག་ག་བྱས་ཙང་ང་རང་ཚོའི་སངས་རྒྱས་པའི་ཆོས་ཟེར་ཡག་འདི་ཨ་ནི་མི་ཆོས་ལུགས་ཚང་མ་ལོ་བྱམས་བརྩེ་གསུང་གི་ཡོད་རེད། ང་ཚོ་མི་ཚང་མ་ལོ་ལ་ཡ་ཕན་གྱི་ཡོད་རེད། ད་ཅིག་སངས་རྒྱས་པའི་ཆོས་ཀྱི་དཀོན་མཆོག་ལ་སྨོན་ལམ་རྒྱབ་སྡོད་ཡ་གཅིག་པོ་མ་ཡིན་པ། ཁོ་ར་སེམས་ལ་ཡ་བཟོ་བཅོས་རྒྱག་ཡ་ཅིག་གི་ཞེ་པོ་ཅིག་གི་ཞིབ་ཚགས་པོ་བྱས་གསུང་གི་འདུག་ག་འོ་ད་དེའི་རྗེས་སུ་འབྲངས་ནས་ཨ་ནི་རྒྱ་གར་གྱི་ནཱ་ལེནྡྲའི་ཆོས་བརྒྱུད་དེ་ད་དེའི་བསམ་བློ་བཏང་ནས་ཨ་ནི་ཀུན་འབྱུང་སྤངས་པའི་འགོག་བདེན་ཟེར་ཡ་དེ་སྒྲུབ་ཡ་སྐོར་ལ་ཡ་ཨ་ནི་ཞེ་པོ་ཅིག་གི་ཞིབ་ཚགས་པོ་དང་གསལ་པོ་གསུང་གི་འདུག་ག་ལྷག་པར་དུ་ཡ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དབུ་མ་རིགས་ཚོགས་ཨ་ནི་རྩ་བ་ཤེས་རབ། ཞེ་པོ་ཅིག་དེ་རེད་ཤག་བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། མཐར་ལྟ་བ་ལ་མི་བརྟེན་ཞེས་བྱས་ནས་འོ་ད་གསུང་ཡག་དེ་རེད། གང་ལྟར་ཨ་ནི་ལམ་གྱི་བདེན་པས་གང་ལྟར་ཨ་ནི་བོད་ཀྱི་ཉོན་མོངས་ཀྱི་གཉེན་པོ་བསྟེན་ཡག་གཙོ་བོ་དེ་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ད་འདི་བསམ་བློ་བཏང་གི་ཡོད་རེད། ཉོན་མོངས་ཀྱི་གང་ལྟར་ཨ་ནི་ཉོན་མོངས་ཀྱི་རྩ་བ་གཏི་མུག་བདེན་འཛིན་དེ་ཇི་ལྟར་སྣང་བ་ནང་བཞིན་དོན་གྱི་ངོས་ནས་ཡོད་པ་ཅིག་ང་རང་ཚོས་ཞེན་ནས། ཨོ། ད་དེ་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་ནས། ཨོ་ད་ངས་རྟག་པར་ཟེར་ཡ་དེ་རེད། ཀོན་ཊམ་ཕི་སིག་ཟེར་གི་དེ་ག་ལ་ག་ཚོད་དེ་ཤེས་ཀྱི་ཡོད་རེད། བྱས་ཙང་འདུག་ཟེར་ནས་ད་བསམ་བློ་བཏང་ན། དེ་དཔེ་ངེས་པ་རྙེད་ཐུབ་ཡ་ཞིག་འདུག་ག་སྣང་བ་ལྟར་དུ་གྲུབ་མེད་རེད་བ། གང་ལྟར་བཏགས་དོན་བཙལ་ན་དོན་གྱི་ངོས་ནས་ཡོད་པ་ཅིག་རྩ་བ་ནས་རྙེད་ཡ་མེད་བསྡད་པ་ཅིག་གི་ད་ཨ་ནི་ཕན་ནི་འགྲིག་གི་ཡོད་རེད། ཡོད་ནི་ཡོད་རེད། དོན་གྱི་ངོས་ནས་མེད་པ་ཅིག་ཆགས་ཡོང་དུས་ཨ་ནི་མིང་རྐྱང་བཏགས་ཡོད་ཙམ་ཟེར་ཡ་དེ་སླེབས་ཀྱི་འདུག་ག་བྱས་ཙང་ཀ་འོ་ད་དེ་གི་དེ་དངོས་གནས་དྲང་གནས་ཁོ་ཚོ་རིག་པ་དང་ལྡན་པ། ཨ་ནི་རིག་པ་དང་ལྡན་པའི་ཐོག་ལ་ཡ་ཁོ་ཁ་ཡོད་ལག་ཡོད་ཀྱི་སེམས་མ་རུངས་པ་བྱེད་མཁན་གྱི་ཉོན་མོངས་ལ་ཡ་བོད་ཀྱི་ཁ་གཏད་བྱ་ཡ་ཅིག་ཁ་སང་ད་ངས་དེ་བཞི་བརྒྱ་པའི་ལུང་དེ་ཁ་སང་ལབ་ཡིན་བསམ་དྲན་བྱུང་། ལབ་མ་སོང་ངས། ལུས་ལ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། རྟེན་ཅིང་འབྲེལ་བར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་ཕྱིར་འབད་པ་ཀུན་གྱིས་ནི། གཏམ་འདི་ཐོག་མར་བསྙད་པར་བྱ་ཟེར། འོ་ད་གསུང་ཡག་འདི་རེད་ཤག་བྱས་ཙང་ག་ད་ང་རང་ཚོ་ད་ཤེས་རབ་སྙིང་པོ་བཏོན་བསྡད་ཡག་གི་ཨ་ནི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོོ་དྷི་སྭཱ་ཧཱ་ཟེར་ནས་བློ་ག་ལེ་ག་ལེ་སྦྱངས་ནས་ཨ་ནི་ཁོ་རིམ་པས་རིམ་པས་རིམ་པས་ཀྱི་བློའི་གནས་སྟངས་རང་ཁོ་ག་སོགས་ད་སྤངས་རྟོགས་ཀྱི་ཉམས་མྱོང་དེ་ཇེ་བཟང་ཇེ་བཟང་ཕྱིན་ནས་ད་མཐར་ཐུག་དེ་ཨེ་ནི་བོ་དྷི་སྭཱ་ཧཱ་ཟེར་ནས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡ་ཅིག་གི་འོ་ད་འདི་གསུང་གི་ཡོད་རེད། ད་དེ་ཡོང་བ་ལ་ཡ་དེའི་གཞུག་གི་སྡོམ་དེ་ཨེ་ནི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ནས་སྟོང་ཉིད་བཞི་སྐོར། ད་དེ་སྡོམ་ཆེན་པོ་ཞེ་པོ་ཅིག་རེད་ཤག་འོ་ད་ད་གིན་ཡང་ད་མདོ་ཡི་ཚིག་ཨེ་ནི། སྡུག་བསྔལ་ཤེས་པར་བྱ། འགོག་པ་མངོན་མཐོ་ལམ་བསྒོམ་པར་བྱ། མ་རེད། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཟེར་ནས་ད་གསུང་ཡག་གི་ཁུངས་འདི་ཨེ་ནི། ཆོས་ཐམས་ཅད་དོན་གྱི་ངོས་ནས་གྲུབ་མེད་དེ་བ། མིང་བརྡས་བཞག་ཙམ་ཞིག་མ་གཏོགས་མེད་བསྡད་པ་ཅིག་གིས། འོ་ད་དེའི་ཐོག་ནས་ཨ་ནི་གང་ལྟར་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་བསམ་བློ་བཏང་ཡོང་དུས་ཙང་ནས་ཨ་ནི་ང་རང་ཚོ་བློ་ལ་སྣང་བ་ནང་བཞིན་ང་ཟེར་ཡ་ཅིག་གིས་དཔེར་ན་ང་ཡི་ལུས། ཨ་ནི་ང་ཡི་སེམས། ཨ་ནི་ང་ཡི་ངག་ཟེར་ནས་ལུས་ངག་ཡིད་གསུམ་ལ་བདག་པོ་རྒྱག་མཁན་གྱི་ང་ཅིག་ཡོད་བསྡད་པ་ཅིག་བློ་ལ་ཤར་གྱི་ཡོད་རེད་བ། མཛུབ་གུ་བཙུགས་ན་ཁྱོན་ནས་མི་འདུག་ག་ངའི་ལུས་ངག་ཡིད་གསུམ་བདག་པོ་རྒྱག་མཁན་གྱི་ང་དེ་ག་པར་འདུག་ག་རྩ་བ་ཉིད་ནས་ཡོད་མ་རེད། ཟེར་ད་འུ་ཐུག་ནས་ཨ་ནི་མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་ནས་བཞག་ཡ་ད་འོ་དེ་འདྲ་ཆགས་ཀྱི་འདུག་བྱས་ཙང་ཀ་དེ་འདྲ་ཡིན་དུས་ད་ཟབ་མོ་སྟོང་པ་ཉིད་ཀྱི་ཟེར་དེ་བསམ་ན་བསམ་རྒྱུ་ཡོད་བསྡད་པ། སྒོམ་ན་སྒོམ་རྒྱུ་ཡོད་བསྡད་པ། ཨ་ནི་རིམ་པས་རིམ་པས་ཀྱི་ཉམས་མྱོང་སྐྱེ་ཡ་ཡོད་བསྡད་པ། དེ་ཉམས་མྱོང་སྐྱེས་པའི་འབྲས་བུ་ལ་ཡ་ཨ་ནི་ཉོན་མོངས་ཀྱི་རྩ་བ་གཏི་མུག་བདེན་འཛིན་མེད་པ་བཟོ་ཐུབ་ཡ་ཅིག་གི་འོ་དེའི་དེ་འདུག་མ་བསམ་བློ་བཏང་ཡོང་དུས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས། མ་གཞི་ཆོས་ལུགས་གཞན་དག་ཚང་མ་ལོག་ཞེ་དྲག་ཡག་པོ་རེད། ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཆོས་དེ་ཁོ་རྒྱུ་མཚན་ལྡན་པའི་ཐོག་ནས་བཤད་ཡ་ཡོད་བསྡད་པ། ད་དེའི་དགོངས་པ་ཨེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ། ད་ཨེ་ནི་དབུ་མ་འཇུག་པ་དེའི་དེ་གི་ཐོག་ནས་ཞེ་པོ་ཅིག་གི་མ་གསལ་པོ་ཐོན་ཡོང་དུས་ང་རང་ཚོ་སེམས་ལ་ཡ་ཨེ་ནི་པའི་ཡིད་ཆེས་གདེང་འཁེལ་ཡོང་ཡ་ཅིག་འདུག་ག་བྱས་ཙང་ཀ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ་ཟེར་ཡ་དེ་ཏན་ཏན་ཡོང་ས་རེད་བསམ་པ་ཅིག་གིས། ང་རའི་ངོས་ནས་ཆ་བཞག་ནས་ད་རེད། ད་ང་རང་ཚང་མ་ལོག་ཆོས་གྲོགས་ཚང་མ་ལོག་གིས་འདུག་སེ་བསམ་བློ་བཏང་ན་ཨ་ནི་གློ་བུར་ལ་ཡ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ཐོབ་པ་མ་ཡིན་པ། ཁོ་རིམ་པས་རིམ་པས་ཀྱི་བློ་འདུག་གོམས་ཡོང་དུས་ཙང་ནས་ཨ་ནི་གང་ལྟར་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡ་ཡིན་པ་ཅིག་གིས་ང་ཚོ་བློ་ལ་ཡ་སླེབས་ཐུབ་ཡ་ཞིག་འདུག་ག་འོ་ད་འདི་གི་ད་ང་འདི་བཤད་སྙིང་འདོད་སོང་། ད་གཙོ་བོ་དེ་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་ནས་བདེན་བཞི་གསུངས་བཞག་ད་དེའི་ཐོག་ནས་ཨ་ནི་བཀའ་བསྟན་བཅོས་ཡོངས་རྫོགས་ལོག་ད་དེའི་ཐོག་ནས་མར་གསུངས་ཡོང་གི་འདུག་བ། ད་ང་རང་ཚོ་ཨ་ནི་སྨོན་ལམ་རྒྱབ་བསྡད་པ་གཅིག་པོ་མ་ཡིན་པར་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ད་ཐོག་མ་སློབ་སྦྱོང་བྱེད་དུས་ཙང་ནས་ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་བསམ་བྱུང་གི་ཤེས་རབ་སྐྱེས། བསམ་བྱུང་གི་ཤེས་རབ་སྐྱེས་ནས་སེམས་ལ་དཔེ་ངེས་པ་ཐོབ་བསྡད་པ་དེ་ཨ་ནི་ཡང་ནས་ཡང་དུ་གོམས་པར་བྱས་ནས་ཨ་ནི་སྒོམ་བྱུང་གི་ཉམས་མྱོང་སྐྱེ་ཡ་ཅིག་གིས་ཐོས་བསམ་སྒོམ་གསུམ་ཟེར་ཡ་དེ་ འགྲོ་སྟངས་དེ་འདྲ་ཡིན་པ་རེད། དེ་ཡང་ད་ངས་ཁྱེད་རང་ཚོ་ལ་ཡ་ད་ང་ལོ་ད་ག་སླེབས་བསྡད་མཁན་ཅིག་གིས་ཆུང་ཆུང་སྒང་ནས་ཨ་ནི་དཔེ་ཆ་བསླབས་བྱས་བསམ་བློ་བཏང་ཡོད་རེད། ད་འདུག་བསམ་བློ་བཏང་དུས་དངོས་གནས་དྲང་གནས་ཀྱི་ང་རང་ཨ་ནི་ལོ་60 70འི་གོང་གི་བསམ་བློ་གཏོང་སྟངས་དང་འདི་བསམ་བློ་གཏོང་སྟངས་འགྱུར་བ་ཞེ་པོ་ཞིག་འགྲོ་བསྡད་ཡ་ཅིག་གི་རེད་ད། གསལ་པོ་ཞེ་དྲག་འདུག་ས། དེ་འདྲ་ཡིན་དུས་ཁྱེད་རང་ཚོ་ཆོས་གྲོགས་ཚོ་ཡིས་ཕ་གི་སྔོན་ལ་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་བསམ་བྱུང་གི་ཤེས་རབ་སྐྱེས། དེ་ནས་སྒོམ་བྱུང་གི་ཉམས་མྱོང་དུ་སྐྱེ་ཡ་ཅིག་གི་ཨ་ནི་ཆོས་གྲོགས་ཚོས་དེ་གནང་ཤོག་འོ་ད་དེ་ནི་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ཚན་རིག་དང་མཐུན་པ། ཨ་ནི་དངོས་གནས་དྲང་གནས་ཀྱི་ཕ་གི་ལག་ལེན་བཀལ་ན་ཁ་ཡོད་ལག་ཡོད་ཀྱི་འབྲས་བུ་ཞིག་ཨ་ནི་དཔེ་ལག་མཐིལ་ནང་སླེབས་བསྡད་ཡ་ཅིག་གི་འོ་དེ་འདྲ་ཞིག་རེད། འོ་དེ་ཁྱེད་རང་ཚོ་ཨུ་རུ་སུའི་ཆོས་གྲོགས་ཚོ་ལ་ཡ་ང་དེ་བཤད་སྙིང་འདོད་སོང་། ད་ཁྱེད་རང་ཚོ་ད་གིན་ལབ་པ་ནང་བཞིན་རེད། མདོ་སྡེ་རྒྱན་ད་ཁོ་མང་པོ་ཞེ་པོ་ཞིག་འདུག་ལ་ཡོང་ཡ་ཡོད་མ་རེད། དེ་མ་དགོས་བྱས། ད་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་འདི་ངས་ད་འགྲེལ་བཤད་རྒྱག་ཡ་དེ་རེད། ད་བྱས་ན་གཞུག་དེ་ཨ་ནི་སྔོན་ལ་དྲི་བ་དྲིས་ལན་བྱས་ན། དྲི་བ་དྲིས་ལན་ཡིན་ད། Your Holiness, thank you very much for sharing your wisdom with us. The first question today is from the main Buddhist temple of Kalmykia, Golden Abode of Buddha Shakyamuni. It will be asked by Venerable Yonten Gelong, administrator of the temple, a member of the Civic Chamber of the Russian Federation. В России ведется работа по созданию учебной программы высшего образования по специальности буддийская философия. Сложность заключается в том, что в программу бакалавриата, которая длится 4 года, невозможно включить все темы буддийского учения, которые изучаются в буддийских институтах Индии, поскольку по российским стандартам высшего образования в программу необходимо включать много других дисциплин, начиная от мировой философии и заканчивая физической культурой. Поэтому на основной предмет буддизм остается не так много учебного времени. Дайте, пожалуйста, совет. Как можно сократить учебную программу по буддийской философии? Какие темы буддийского учения обязательно нужно включить в программу бакалавриата, а какие можно оставить для самостоятельного изучения? Спасибо. འོང་རེད། འདི་གལ་ཆེན་པོ་རེད། ད་ང་ཚོ་ཆུང་ཆུང་སྒང་ནས་ཡ་ནང་ཆོས་བསླབ་དུས་ཙང་ནས་དང་པོ་དེ་གཅིག་གི་སེམས་ཁམས་རིག་པ་གཙོ་བོ་བྱས་ནས་བློ་རིག་ང་ཚོ་བློ་ལ་སིམ། ཨེ་ནི་རྟགས་རིགས་དེ་སྡོམ་ཡོད་རེད། དེའི་སིམ་གང་ལྟར་བློ་རྟགས་གཉིས་པོ་དེ་ཁོ་གང་ལྟར་ཕར་རིག་པའི་སྒོ་འབྱེད་ཅིག་རེད་ཤག་བྱས་ཙང་ཀ་ཁྱེད་རང་ཚོས་ད་བློ་རིག་དང་རྟགས་རིགས་བསླབ་ཡག་ཅིག་དེ་ཆོས་སྐད་ཆ་མིན་པ་བྱས། ཁོ་ར་གང་ལྟར་ཨེ་ནི་ཅིག་གི་བློ་སྦྱང་སྟངས་སྔོན་ལ་བློའི་འགྲོ་སྟངས་ག་འདྲ་ག་འདྲ་ཡིན་པ། བློ་རིག་བདུན་ཟེར་ནས་བཤད་བསྡད་ཡ་དེ་ཚོ་གྲས་དེ་ཞེ་པོ་ཅིག་ཕན་ཐོགས་ཀྱི་རེད། དེ་ནས་ཨེ་ནི་དེ་ལ་ཕར་རིག་པ་འདུག་བཀོད་ཡོང་དུས་ཙང་ནས་རྟགས་རིགས་ཀྱི་འགྲོ་སྟངས་དེ་གྱིས་དེ་ཆོས་སྐད་ཆ་མིན་པ་བྱས། གང་ལྟར་ང་རང་ཚོའི་ཅིག་གི་རྣམ་དཔྱོད་གོང་ནས་གོང་དུ་འཕེལ་ཡག་རང་གི་ད་ཨེ་ཁ་ཌེ་མིག་རང་གི་ངོ་བོ་དེ་ཨེ་ཁ་ཌེ་མིག་རང་གི་ངོ་བོ་རེད་ལ། འོ་དེའི་ཐོག་ནས་ངས་ཁྱེད་རང་ཚོའི་བློ་རིག་དང་རྟགས་རིགས་སློབ་ཡག་ཅིག་གི་ཨེ་ནི་བྱེད་ཀྱི་ཡིན་ན། ཨེ་ནི་དེ་ནས་ག་ལེ་ག་ལེ་ལ་ཁོ་བློའི་རྣམ་གཞག་ལ་དོ་སྣང་རུ་ཅིག་སླེབས་ཡོང་དུས་ཨེ་ནི་ཞིབ་ཚགས་རུ་གཏོང་ཡག་ཨེ་ནི་དེ་ནས་ རྟགས་རིགས་ཀྱི་འདུག་ཅིག་རྒྱུ་མཚན་བསམ་བློ་བཏང་ཡོང་དུས། འོ་ད་ཨ་ནི་ད་ལྟ་གི་བདེན་བཞི་ཟེར་དེ་ཚོ་འདྲ་དེ་ཨ་ནི་རྒྱུ་མཚན་གང་འདུག་བསམ་བློ་བཏང་ཅིག་ཆགས་ཡོང་གི་རེད་བ། བྱས་ཙང་དེ་འདྲ་ཡིན་དུས་བློ་རིག་དང་རྟགས་རིགས་ཁྱེད་རང་ཚོ་ཆོས་ཀྱི་སྐད་ཆ་མིན་པ་བྱས། ཨེ་ཁ་ཌེ་མིག་སློབ་ཚན་རང་གི་ད་ག་ད་སྡེ་ཚན་ལ་ཡང་བཞག་ནས་བློ་རིག་དང་རྟགས་རིགས་སློབ་སྦྱོང་སྤྲད་ཀྱི་ཡིན་ན་དེ་ཕལ་ཆེར་ཡག་པོ་མེད་འགྲོ། ད་དེ་ནས་ག་རེ་འདུག Your Holiness, the second question is from the Buddhist temple Gunze Chone in Saint Petersburg. It will be asked by the abbot of the temple, Buddha Badmayev. Украшение махаянских сутр Додокен. В начале третьей главы говорится о четырёх особенностях принятия прибежища Махаяны. Расскажите, пожалуйста, о них. И в чём разница принятия прибежища в Тхераваде и Махаяне? ག་ས་དམིགས་པ་ཀུན་ཏུ་འགྲོ་བ་དང་། ལགས་རེད། ཨ་ནི་སངས་རྒྱས་ཐོབ་བྱར་ཁས་ལེན་པ། ལགས་རེད། ད་རེད། ཨོ། སྟོང་ཉིད་རྟོགས་པའི་ཤེས་རབ། ལགས་རེད། ཨོ། ཀུན་ཏུ་འགྲོ་དང་ཁས་ལེན་རྟོགས་དང་། ཨ་ནི་དེ་ཨ་ནི་སྐྱབས་འགྲོ་ཕལ་པ་ཟིལ་གྱིས་གནོན་ཡ་གཅིག་གི། འོ་ད་དེ་འདྲ་གསུངས་འདུག་ག། དེ་འདྲ་རེད་ཤག་ཅེས། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་བྱས་ནས། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ་ཟེར་ནས་ལབ་པ་འདྲ་འདྲ་རེད་དེ། ཡིན་ནའི་ཕ་གི་གཞུང་འདི་ཚོ་གྲས་ཏོག་ཙམ་སྦྱངས་བྱས་ཡོད་པ་ཡིན་ན། ཨེ་ནི་དམིགས་པ་ཀུན་ཏུ་འགྲོ་བ་དང་། ཨེ་ནི་བྱང་ཆུབ་ཐོབ་བྱར་ཁས་ལེན་པ་ཟེར་དེ་ཚོ་གྲས་ཀྱི་ཁོ་ཞག་རྩིབ་ཅིག་ཐོན་ཡོང་གི་འདུག་ག། དེ་ཨེ་ནི་སྐྱབས་འགྲོ་ཕལ་པ་ཟིལ་གྱིས་གནོན་ཡག། ཨོ་ཞེས་ནས་གསུང་ཡག་དེ་འདྲ་རེད་ཤག། ད་གང་ལྟར་གཙོ་བོ་སློབ་གཉེར་རྒྱག་ཡག་དེ་གལ་ཆེན་པོ་ཞེ་དྲག་རེད། ང་རང་ཚོ་དཔེར་ན། བུདྡྷཾ་སརණཾ་གச்சྷཱམི། དྷརྨཾ་སརණཾ་གச்சྷཱམི། སངྒྷཾ་སརණཾ་གச்சྷཱམི་ཟེར་མཁན་ད་ང་རང་ཚང་མ་ལོག་གིས་ཟེར་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་ཁོ་སངས་རྒྱས་ཟེར་དེ་ག་འདྲ་ཡིན་པ། བུདྡྷ་ཟེར་དེ་ག་འདྲ་ཡིན་པ། དྷརྨ་ཟེར་དེ་ག་འདྲ་ཡིན་པ། སངྒྷ་ཟེར་དེ་ག་འདྲ་ཡིན་པ། འོ་ཙམ་སློབ་སྦྱོང་བྱས་ནས་ཡོད་པ་ཡིན་ན། ཨེ་ནི་དེ་ལབ་དུས་ཙ་ནས་ཁོ་སེམས་ཀྱི་ནང་ལ་ཅིག་གཞན་དང་མི་འདྲ་ཅིག་གི་ཁོ་ཚོར་བ་ཞིག་སླེབས་ཡག་གི་ཁྱད་པར་འདུག་ག། ད་གང་ལྟར་གལ་ཆེ་ཤོས་དེ་དཔེ་ཆ་ལྟ་ཡག་དེ་གལ་ཆེན་པོ་ཞེ་དྲག་རེད། ངས་ནམ་རྒྱུན་ཟེར་བསྡད་ཀྱི་ཡོད། ད་སངས་རྒྱས་པའི་གཞུང་གི་ཆོས་དེ་ཚོ་གྲས་དེ་ཨ་ནི་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས་སློབ་སྦྱོང་བྱེད་ཡག་དེ་གལ་ཆེན་པོ་རེད་ཤག། དེ་ནས་རིམ་པས་རིམ་པས་ཀྱིས་ཆོས་ལ་ཤེས་ནས་དད་པ་ཐོབ་པའི་ཐོག་ནས་ཨ་ནི་ཆོས་ཉམས་སུ་ལེན་ཡག་ཅིག་ཡོང་གི་རེད་པ། འོ་དེ་འདྲ་རེད། Your Holiness, the next question is from Aginsky Datsan in Transbaikalia. It will be asked by Bator Dinchikov. Добрый день, Ваше Святейшество. Мы рады приветствовать вас из Агинского дацана. Полезно ли нам, простым людям, верить, что за одну жизнь можно стать Буддой? Спасибо. རེད་ད། མི་ཕ་རོལ་ཏུ་ཕྱིན་པའི་གཞུང་ཚོའི་ནང་ལོགས་ལ་ཚེ་གཅིག་ལུས་གཅིག་ལ་འཚང་རྒྱ་ཟེར་དེ་གསུངས་ཡོད་མ་རེད། ད་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དེའི་ནང་ཚན་ནས་གསང་སྔགས་བླ་མེད་ཀྱི་ཆོས་སྐོར་ལ་ཡ་ཚེ་གཅིག་ལུས་གཅིག་ལ་འཚང་རྒྱ་ཡ་ད། འོ་ཨེ་ནི་ལོ་གསུམ་ཕྱོགས་གསུམ་གྱི་ཅིག་ཡ་ད་ག་སོགས་རེ་རྟོགས་པ་རྙེད་ཡ་དེ་འདྲ་གསུང་གི་ཡོད་རེད། ད་འདི་གང་ཟག་བྱེ་བྲག་པ་དམིགས་བསལ་ཅིག་གིས་ད་ཡོང་སྲིད་པ་རེད་མ་གཏོགས། སྤྱིར་བཏང་ང་རང་ཚོ་པའི་ཚེ་གཅིག་ལུས་གཅིག་ལ་འཚང་རྒྱ་ཟེར་དེ་ ཁག་པོ་ཞེ་དྲག་རེད། དཔེར་ན་ད་རྗེ་བཙུན་མི་ལ་དངོས་གནས་དྲང་གནས་ཀྱི་དཔེ་ཚེ་དང་སྒྲུབ་པ་མཉམ་པ་བྱས་ནས་ད་བསམ་གྱིས་མི་ཁྱབ་པའི་ད་ཉམས་ལེན་ཟབ་པོ་ཞེ་པོ་ཅིག་རེད། ཡིན་ནའི་ཨེ་ནི་ཅིག་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་ཨེ་ནི་ཐུགས་ལ་ཉམས་རྟོགས་སྐྱེས་བྱས་པ་ད་རྗེ་བཙུན་མི་ལའི་མགུར་འབུམ་དུ་བལྟས་པ་ཡིན་ན་ཨེ་ནི་ཁོ་ཤེས་ཡག་རེད། བྱས་ནས་ད་གང་ལྟར་རྗེ་བཙུན་མི་ལའི་བཟོ་འདྲ་བོ་ད་སྐུ་ལས་ཞེ་པོ་ཅིག་བསྐྱོན་ནས་ད་རྟོགས་པའི་ཡོན་ཏན་སྐྱེ་ཡག་ཁོ་རིམ་པས་རིམ་པས་ཀྱི་མ་གཏོགས་ལམ་སང་ལས་སླ་པོ་ཅིག་ལ་མེད་པ་དེ་ད་ཤེས་གསལ་རེད་པ། བྱས་ཙང་ང་རང་ཚོ་བོད་ཀྱི་སྔོན་གྱི་མི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་ཨེ་ནི་ཚེ་གཅིག་ལུས་གཅིག་ལ་འཚང་རྒྱ་བ་ཟེར་ཡག་དེ་འདྲའི་ང་ཚོ་རྣམ་ཐར་ནང་ལ་ཁ་ཤས་ཡོད་རེད་དེ། ཡིན་ནའི་ད་ཅིག་སློབ་མ་ཚོས་དད་པ་གཙོ་བོ་བྱས་ནས་གསུངས་པ་དེ་འདྲའི་ཕལ་ཆེར་ཡོང་སྲིད་ཀྱི་རེད་པ། ཁོ་ལྟ་གྲུབ་ཀྱི་ཐོག་ནས་ཚེ་གཅིག་ལུས་གཅིག་ལ་འཚང་རྒྱ་རྒྱུ་ཡོད་བསྡད་པ་རེད། ཡིན་ནའི་དེ་ཁ་ཡོད་ལག་ཡོད་ཀྱི་ལམ་སང་ཡོང་ཡ་ཟེར་མཁན་དེ་ཏོག་ཙམ་ཁག་པོ་རེད། ལས་སླ་པོ་ཡོད་མ་རེད། ད། Next. Your Holiness, the next question is from the Center of Aryadeva in Saint Petersburg, which is part of the Foundation for the Preservation of the Mahayana Tradition. It will be asked by Alexei Yereyev. Здравствуйте, Ваше Святейшество. В восьми строфах для тренировки ума Геше Ламгри Тангпы говорится: «Когда б не знался с другими, я научусь считать себя нижайшим среди всех». Как совместить эту практику с ощущением уверенности в себе, гордостью божества, которые нужны для практики тантры? གླང་ཐང་ཚིག་བརྒྱད་ཀྱིས། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ནས། གླང་ཐང་ཚིག་བརྒྱད་ཀྱིས་གསུང་ཡ་དེ་ང་རང་ཚོ་རྒྱུན་གྱི་ཉམས་ལེན་བྱེད་ཡ་དེ་གསུང་གི་ཡོད་རེད། ད་དེ་ནས་སྔགས་སྐབས་ལ་ཡ་ཡི་དམ་ལྷ་ཡི་ང་རྒྱལ་སྐྱེ་དགོས་པ་གསུང་དུས་ཙ་ནས་སྔོན་ལ་སྔགས་ཀྱི་གཞུང་རྒྱུད་སྡེ་འོག་མ་ནས་གསུང་བ་ཅིག་གི་ཚང་མ་ལོག་ལ་ཨོཾ་སུམ་བྷ་ཝ་ཤུདྡྷ་སརྦ་དྷརྨ་སུམ་བྷ་ཝ་ཤུདྡྷ་ཧཱུྃ་ཟེར་ནས་སྔོན་ལ་སྟོང་སྦྱང་བྱེད་ཀྱི་འདུག་ག། ང་ཚོ་ཤ་རུས་གདོས་བཅས་ཀྱི་ཕུང་པོ་དེ་ལ་བརྟེན་ནས་བཏགས་བཞག་པའི་ང་དེ་སྟོང་པ་ཉིད་ཀྱི་ངང་དུ་ཕར་ཁ་སོ་རུ་ཕ་གི་སྟོང་པ་ཉིད་ཀྱི་ངང་དུ་ཕར་ད་ཐིམ་པ་ཟེར་ནས་མི་འདུག། གང་ཟག་སྟོང་ཉིད་ཀྱི་ངང་དུ་དེའི་པའི་སྣང་བ་རུ་དེ་དེ་པའི་ཕར་བསྡུས། དེ་ནས་ཨེ་ནི་ད་སྔགས་སྐབས་ལ་ཡ་ཨེ་ནི་བློ་ལ་རགས་པ་གློ་བུར་བ་དང་གཉུག་མ་ལྷན་སྐྱེས་ཟེར་ཡ་འདུག་དབྱེ་འབྱེད་ཅིག་བཏང་གི་ཡོད་རེད། དེ་ནས་རགས་པ་གློ་བུར་བའི་སེམས་དེ་ཡིན་དེ་དཔེ་ད་ཕར་སྟོང་སྦྱང་བྱས་ནས། དེ་ནས་ཕྲ་བ་གཉུག་མའི་སེམས་དེ་ད་སྔགས་བླ་མེད་ཀྱི་གཞུང་དང་མར་འབྲེལ་ནས་བཤད་པ་ཡིན་ན། སྣང་མཆེད་ཐོབ་གསུམ་ཕར་འགགས་པའི་རྗེས་ཀྱི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་གོ་བ་ཆགས་བྱས། ཨེ་ནི་དེའི་གོ་བ་ཡོད་པའི་ཐོག་ལ་སྣང་མཆེད་ཐོབ་གསུམ་ཕར་འགགས་ནས། ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་འདུག་སེ་ཉམས་མྱོང་རུ་ཕྲན་བུ་ཅིག་སྔོན་ལ་གོ་བའི་སྟེང་ནས་ཐོས་བྱུང་གི་ཅིག་གི་བསམ་བློ་རུ་ཅིག་དང་། དེ་ནས་ག་ལེ་ག་ལེ་གོམས་ཡིན་ན། གོམས་ཡོང་དུས་ཙ་ནས་ཏོག་ཙམ་ཚོར་བ་ཡོད་བསྡད་པ་ཅིག་གི། འོ་ད་དེ་ཨེ་ནི་བོད་ཀྱི་ལྷ་ཡི་རྣལ་འབྱོར་སྐྱེ་ཡག་གི་ང་ཙམ་ཟེར་ཡག་གི་ད་རགས་པ་གློ་བུར་བའི་རླུང་སེམས་ཚང་མ་ལ་ཕར་བསྡུས། དེ་ནས་ཕྲ་བ་གཉུག་མའི་སེམས་དེ་ཡར་མངོན་དུ་གྱུར་ནས། ད་དེ་ལ་བརྟེན་ནས་བཏགས་པའི་བདག་དེ་ཨེ་ནི་ལྷ་སྐུའི་རྣམ་པ་ལ་ཤར་ནས་ཨེ་ནི་ང་རྒྱལ་སྒོམ་ཡག་འོ་དེ་འདྲ་རེད་ཤག། དེ་ཡང་ཁོ་རང་ཁོ་རང་ཡང་འགྲོ་སྟངས་དམིགས་བསལ་ཞིག་ཡོད་རེད། དེ་ཡིན་དེ་དངོས་གནས་རང་ཅིག་གསང་སྔགས་ཀྱི་རྡོ་རྗེ་སློབ་དཔོན་ཉམས་མྱོང་ཡོད་པ་ཅིག་གིས་ཨེ་ནི་མར་བསྟན་ནས་ང་རང་ཚོས་ཡག་པོ་ཅིག་བསམ་བློ་བཏང་པ་ཡིན་ན་ ཨེ་ནི་ཅིག་དངོས་གནས་ཅིག་ད་ཚོར་སྣང་རགས་པ་གློ་བུར་བའི་སེམས་དེ་ཕར་བཞག་དེ་ནས་ཕྲ་བ་གཉུག་མའི་སེམས་དེ་གདགས་གཞི་བྱས་ནས། དེ་ལ་བརྟེན་ནས་བཏགས་པའི་ང་ཙམ་དེ་ཨེ་ནི་ལྷ་སྐུའི་རྣམ་པ་ལ་ཤར་ཅིག་གི་བསམ་བློ་བཏང་ཅིག་འོ་དེ་འདྲ་རེད། གླང་ཐང་ཚིགས་བརྒྱད་ཀྱིས་གསུང་ཡ་དེ་ང་རང་ཚོ་སྤྱིར་བཏང་གི་བློ་ཕལ་པ་དེ་གསུང་གི་ཡོད་རེད། ཡ། ད་next. Your Holiness, the next question is from Moscow Buddhist Center Yeshe Khorlo. It will be asked by its founding member Ilya Bershin. Здравствуйте, Ваше Святейшество. В наше время многим трудно следовать таким наставлениям, как оставить родные края, удалиться в ретрит и так далее. Как же в условиях множества отвлечений и соблазнов сделать так, чтобы наш ум не разлучался с Дхармой? Спасибо. ད་སོ་ཐར་ཁ་ཐུག་ནས་ད་ཅིག་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བྱས་འགྲོ་སྟངས་བྱས་ནས་ཅིག་གསུང་གི་ཡོད་རེད། ད་བྱང་ཆུབ་སེམས་དཔའི་སྡེ་སྣོད་ནས་ཡང་ཕ་གི་ཁྱིམ་ཚང་འདུག་སེ་ཡོད་པ་བྱས་ནས་ཅིག་དེ་སྔ་བོད་ཀྱི་ཅིག་གི་ཉམས་ལེན་པ་མང་པོ་ཅིག་དཔེར་ན་མར་པ་ལོ་ཙཱ་ཆ་བཞག་ན་ཨ་ནི་ཁོ་རང་དེ་ག་སུ་རེད། ཁྱིམ་ཚང་རུ་པའི་རྫི་གུར་བྱས་བྱས་བཞུགས་བསྡད་ཀྱི་འདུག་ག་བྱས་ཙང་ཀ་དེ་འདྲ་ཡིན་དུས་ད་གཙོ་བོ་ནང་བསམ་བློའི་ཐོག་ནས་ཅིག་བསམ་བློ་གཏོང་ཡ་དེ་རེད་དང་། ཅིག་ཕྱིའི་འདུ་འཛི་ལ་ཡ་རྣམ་གཡེང་དང་ཅིག་ཕ་གི་ཞེན་ཆགས་རྩ་བ་ནས་མེད་པ་བྱས་རེད་དང་། ཨེ་ནི་འཚོ་བ་བསྟེན་སྟངས་དེ་ཁོ་ར་ཨེ་ནི་ད་ཞུ་ཡག་གི་མར་པ་ལོ་ཙཱ་ལྟ་བུ་ཆ་བཞག་ན་ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ད་འདི་ཆོས་འདི་གཙོ་བོ་བསམ་བློའི་ཐོག་ནས་འགྲོ་ཡག་ཅིག་ཡིན་དུས་ཙང་ནས་ཁོ་ཡང་རིགས་གཅིག་གིས་འོ་ད་འདུག་སེ་ཁོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་འགྲོ་ཡག་ཅིག་ཡང་རིགས་གཅིག་གིས་ཁོ་ར་སོ་སོ་ལས་ཀ་ག་རེ་བྱེད་ཀྱི་ཡོད་ནའི་ཁོ་ར་མུ་མཐུད་ནས་ལས་ཀ་བྱས་པའི་ཐོག་ལ་གཙོ་བོ་སེམས་ཀྱི་སྦྱོང་བརྡར་བྱེད་ཡ་དེ་འགྲོ་ཡ་ཅིག་གི་འོ་དེ་འདྲ་ཞིག་མེད་འགྲོ། ད་next. Your Holiness, the next question is from the Moscow Buddhist Center, Ganden Tendar Ling, which is part of the Foundation for the Preservation of the Mahayana Tradition. It will be asked by Tatiana Ilina. Ваше Святейшество, доброе утро. Сейчас много людей умирает преждевременной смертью от коронавируса, онкологии, других болезней. Хочется помочь умершим не только обращением к ламам за молитвами, но и сделать что-то самим для умершего человека, чтобы он обрел благое перерождение. Что вы посоветуете? В нашей мастерской мы делаем цацаи, в том числе для умерших, ступы, различные божества. Объясните, пожалуйста, каким образом помогает изготовление цаца умершему человеку обрести благое перерождение? Мы желаем вам доброго здравия и подносим заслуги от изготовления цаца вашей долгой жизни. རེད་ད། འདས་པོའི་ཆེད་དུ་དཔེར་ན་ང་རང་ཚོ་ད་ཕུང་པོ་མེ་སྲེག་བཏང་ནས་ཕྱིན་པ་ཡིན་ན་ད་དེའི་བསྲེག་ཐལ་སྦྱོར་བ། འོ་ད་དེ་ཅིག་ཚ་ཚ་བཟོ་ཡ་བཟོ་རུ་དེ་འདྲས་ད་ནམ་རྒྱུན་ཕྱག་ལེན་ཡོད་རེད་ལ། གཞན་ཡང་ཟུར་དུ་ཅིག་འདས་པོའི་ཆེད་དུ་དམིགས་ནས་ཅིག་ཚ་ཚ། ད་མཆོད་རྟེན་གནས་ཚུལ་ཁག་ཁག་རེད། དེ་འདྲའི་རིགས་ཡིན་ན་དྲན་རྟེན་བཟོ་འདྲ་ཁོ་ད་ཡིན་གཅིག་མིན་གཅིག་བཞེངས་དགོས་ཀྱི་མི་འདུག་ག་ད་ཡིན་ནའི་ཁོ་ད་ལྟ་ལབ་པ་ནང་བཞིན་གྱི་འདས་པོའི་ཞིག་ཕུང་པོ་བསྲེགས་པའི་བསྲེག་ཐལ་ནས་ཨེ་ནི་ཁོ་དེ་འདྲས་ཀྱི་པའི་ཚ་ཚ་བཟོ་ཡག་བཟོ་རུ་དེ་འདྲས་ཨེ་ཁོ་ཅིག་མ་འགྲིག་ལྷུན་གྲུབ་བྱས་ནས་ཡོང་གི་འདུག་ན་ཨེ་ནི་འགལ་བ་གང་ཡང་མི་འདུག་ག་ད་དེ་ཡང་གལ་ཆེན་པོ་ཞེ་པོ་ཅིག་ལ་བརྩི་དགོས་ཡ་ཕལ་ཆེར་ཡོད་མ་རེད། འོ་དེ་འདྲ་ཅིག་རེད་ཤག་དང་པོ་དེ། ཤི་འགྲོ་མཁན་དེ་ལ་ཕན་ཐོགས་ག་རེ་ཡོད་རེད། དེ་འདྲ་བྱས་ན། ད་དེ་གང་ལྟར་ཨེ་ནི་འདས་པོའི་ཞིག་གི་པུར་ཐལ་གྱི་ཐོག་ནས་ཚ་ཚ་འདྲ་ཡོད་པ་ཡིན་ན་ཁོ་རྗེས་འཇུག་ཚོས་ཡང་དྲན་གསོ་བཏང་བྱས་ཨེ་ནི་འདས་པོའི་ཆེད་དུ་དམིགས་ནས་ཅིག་རབ་བྱུང་ན་ཨེ་ནི་བྱང་ཆུབ་སེམས་སྒོམ་ཡག་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་ཨེ་ནི་མ་མཐའ་ཡིན་ནའི་ཨེ་ནི་ཅིག་ང་ཚོ་བོད་པ་ཆ་བཞག་ན་ཨེ་ནི་འཕགས་པ་སྤྱན་རས་གཟིགས་མཁྱེན་བསམ་པ་བྱས་ནས་ཨེ་ནི་གཟུངས་སྔགས་ཡི་གེ་དྲུག་པ་ཅིག་འབུམ་སྒྲུབ་འབུམ་གྱི་བཟོ་འདྲ་ཅིག་འབུམ་དྲུག་གི་བཟོ་འདྲ་དེ་འདྲའི་བགྲང་བྱ་བྱེད་ཀྱི་ཡིན་ན་འདི་ཕན་ཐོགས་ཡོད་རེད། སྔས་མ་ང་རའི་ངའི་སྐྱེས་མ་དམ་པ་དེ་གཤེགས་པའི་སྐབས་ལ་ཡ་ངས་ཨེ་ནི་མ་ཎི་འབུམ་དྲུག་བསགས་པ་ཡིན། འོ་ད་དེ་འདྲས་ཀྱི་ཡང་འདས་པོའི་ཆེད་དུ་དམིགས་ནས་ཨེ་ནི་གཟུངས་སྔགས་དེ་འདྲ་བགྲང་གི་ཡིན་ནའི་ཁོ་ཕན་ཐོགས་ཡོད་རེད། ཨེ་ནི་དེའི་དམིགས་རྟེན་གྱི་བཟོ་འདྲ་ལ་ཡ་འདས་པོའི་ཅིག་ག་ཟེར་དགོས་རེད་བོད་སྐད། ད་རོ་ཐལ་ཟེར་བ་རེད་པ། ད་དེ་འདྲས་ཀྱི་ཨེ་ནི་ཚ་ཚའི་བཟོ་འདྲ་ཅིག་བཞག་ནས་བྱུང་བ་ཡིན་ནའི་ཨེ་ནི་ཡག་པོ་འདུག་ག་འོ་དེ་འདྲ་ཅིག་རེད། ད་next དེ་ཞིག་གོ་ག་འདུག Your Holiness, the next question is from Garchen Jangsemhan Center of Drikung Kagyu Tradition in Moscow. It will be asked by Andrei Krasov. Здравствуйте, Ваше Святейшество. Я счастлив задать вопрос от имени нашей Сангхи. В тайной мантре говорится, что мы следуем внешнему гуру и затем должны обрести внутреннего гуру. Что касается внутреннего гуру, как нам убедиться, что мы не ошибаемся? Как отличить истинного внутреннего гуру от заблуждений? ད་ང་རང་ཆ་བཞག་ན་ཨེ་ནི་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་དེ་ཡིན་མ་གཏོགས་བསམ་བློ་བཏང་ནས་ཨེ་ནི་བྱམས་ཀྱི་བྱང་ཆུབ་ཀྱི་སེམས་དེ་ཨེ་ནི་བབས་ས་རུ་དེ་བྱམས་ཀྱི་བྱང་ཆུབ་ཀྱི་སེམས་བསམ་བློ་བཏང་གི་ཡོད། དེ་ནས་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་དེ་དེ་མ་གཏོགས་གཙོ་ཆེ་ཆེ་དེ་དེ་མ་གཏོགས་བསམ་བློ་བཏང་ནས་ཨེ་ནི་སྟོང་པ་ཉིད་སྟོང་དང་རྟེན་འབྱུང་ཟེར་འདི་བསམ་བློ་བཏང་ཅིག་དེ་ནས་ཞི་བ་ལྷ་ནས་མར་ཡོད་བསྡད་པའི་ཨེ་ནི་རླབས་ཆེན་སྤྱོད་བརྒྱུད་ཀྱི་མར་བསམ་བློ་བཏང་ནས་ཨེ་ནི་བདག་གཞན་མཉམ་བརྗེའི་བྱང་ཆུབ་ཀྱི་སེམས་ལ་གནད་དུ་བསྣུན་ནས་འགྲོ་ཡ་ཅིག་དེ་འདྲ་ཅིག་རེད་ད། ཕྱིའི་ཡོངས་འཛིན་དེ་ཡི་དེ་གི་གང་ལྟར་རང་ནང་གི་རྒྱུད་ལ་ཡ་གང་ལྟར་ཟབ་པ་དང་རྒྱ་ཆེ་བའི་ལམ་དེ་རི་ས་བོན་ཅིག་ང་རང་ཚོའི་རྒྱུད་ལ་ཡོད་རེད། སེམས་གསལ་རིག་དེའི་སྟེང་ནས་ཨེ་ནི་དགེ་བའི་བག་ཆགས་ཅིག་ཡོང་གི་ཡོད་རེད། ཨེ་ནི་དེའི་སྟེང་ནས་འདུག་སེ་ཡ་ཨེ་ནི་བྱམས་ཀྱི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ། ཨེ་ནི་བདག་གཞན་མཉམ་བརྗེའི་བློ་དེ་ཚོ་སྤྲད་དེ་འདུག་སེ་ཡ་སྒོམ་ཡ་ཅིག་གཙོ་བོ་ད་ཕྱིའི་ཡོངས་འཛིན་གྱི་རྐྱེན་བྱས་ནས་ནང་གི་ཡོངས་འཛིན་དེ་གཙོ་བོ་རེད་ཤག་འདི་བསམ་བློ་བཏང་དེ་རེད། ང་ཡི་དེ་ཉིན་ལྟར་རེ་བཞིན་ད་སྤྱོད་འཇུག་གི་ཚིག་དེ་རྟག་པར་རེ་བཞིན་གྱི་བཏོན་བསྡད་ཀྱི་ཡོད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ཟེར་ནས། འོ་ད་གསུངས་བཞག་དེ་རེད། བྱས་ཙང་ད་ཚིག་འདི་ངས་ཉིན་ལྟར་རེ་བཞིན་འདོན་བསྡད་ཀྱི་ཡོད། ང་དེ་ཐུབ་དབང་ཨ་ནི་སྐུ་པར་ཅིག་རེད། ཨ་ནི་སྐབས་རེ་འདི་མར་གསུང་གི་ཡོད་བཟོ་འདྲ་ཅིག་གི་ཚོར་བ་ཅིག་སླེབས་ཡོང་གི། འདུག་སེ་བྱས་ནས། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་ད་འདི་བདེན་པ་བདེན་རྐྱང་རེད་འདུག་བ། གཞན་བདེ་གཙོ་བོ་བྱེད་ཡ་ཅིག་མེད་ན། སངས་རྒྱས་གོ་འཕང་ཐོབ་ཡ་ཕར་བཞག་ནས། སོ་སོའི་མི་ཚེ་གཅིག་ལ་ཡིན་ནའི་སྐྱིད་པ་ཡོང་ཡ་གང་མི་འདུག་ག། བདག་བདེ་གཞན་གྱི་སྡུག་བསྔལ་དུ། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་དེ་རེད། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་མང་པོ་ཞིག་ཡོང་བསྡད་ཡ་དེ་རེད། སོ་སོའི་བདེ་སྐྱིད་གཙོ་བོ་བསམ་བློ་བཏང་། གཞན་གྱི་བདེ་སྐྱིད་ལ་བསམ་བློ་མ་བཏང་བའི་རྐྱེན་བྱས་ནས་རྙོག་དྲ་དེ་ཡོང་གི་ཡོད་རེད་བ། བྱས་ཙང་ཀ་བདག་བདེ་གཞན་གྱི་སྡུག་བསྔལ་དུ། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། བསམ་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་ནས། འོ་ད། ཚིག་འདི་ང་ཉིན་ལྟར་མར་དྲན་གསོ་བཏང་བྱས། ད་གིན་ཞུ་ཡ་དེ་རེད། བྱང་ཆུབ་ཀྱི་སེམས། ཨ་ནི། བསམ་བློ་གཏོང་ཡ་དང་། སེམས་བསྐྱེད་ཡ། ངས་ཉིན་ལྟར་ངས་ཉིན་རེའི་ཉམས་ལེན་གཙོ་བོ་ཆགས་བྱས་བསྡད་བསྡད་ཡོད་རེད། ཨ་ནི། ཟབ་མོ་ལྟ་བརྒྱུད་ཀྱི། བླ་མ་གོང་མ་ཚོས་ཨ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་ཐོག་ནས་ཨ་ནི། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས། འོ་ད། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ནས། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་རྩ་བ་ཤེས་རབ་ནང་ལ་གསུངས་བཞག་དེ་ཚོ་བྲིས་ཏེ་ཉིན་ལྟར་བཞིན་ངས་འདི་བཏོན་བསྡད་ཀྱི་ཡོད། འོ་དེ་འདྲ་ཅིག་རེད། ཐུགས་རྗེ་ཆེ། Your Holiness, the next question is from Kalachakra Buddhist Center of Jonang tradition. It will be asked by Pavel Batyuk. Ваше Святейшество, как нам в России лучше всего развивать несектантный подход к Йимэ? Какие совместные ритуалы, практики вы посоветуете? Спасибо. ད་འདི་ཁྱོད་རང་ག་ད་རིས་མེད་ཟེར་ཡ་དེ་ནང་པ་གཅིག་གི་ཐོག་ནས་བཤད་ཀྱི་ཡོད་རེད། སྤྱིར་བཏང་ཡང་རིས་མེད་ཟེར་ལབ་ནས་ཆོས་ལུགས་འདྲ་མི་འདྲ་ཡོད་རེད། ཅེས་སོ་སོ་སོའི་མི་ཕ་མེས་ནས་མར་ཆོས་ལུགས་ག་ཡོད་ནས་དེའི་ཐོག་ནས་ཉམས་ལེན་གཙོ་བོ་དེ་སེམས་པ་བཟང་པོ་བྱེད་ཡ་ཅིག་ཆོས་ལུགས་ཚང་མས་གསུང་གི་འདུག་ག། ཨ་ནི་མི་གཞན་དོན་དོན་གཉེར་གྱི་བློ་སྐྱེ་ཡ་ལ་ཡ། ཨ་ནི་དཀོན་མཆོག་གི་བཀོད་པ་རེད། དཀོན་མཆོག་གི་བཀོད་པ་ང་ཚོ་ཚང་མ་ལོག་པའི་དཀོན་མཆོག་གི་སྲས་གཅིག་གྱུར་ཡིན་པ་བསམ་བློ་བཏང་ནས་འགྲོ་ཡ་ཡོང་གི་འདུག་ག། དེ་གཅིག་པ་རེད་པ། ཕན་ཐོགས་འདུག་ག། ང་རང་ཚོ་མཐོང་དེ་ཡ་གཅིག་གི་ཡེ་ཤུའི་ཆོས་པ་དེ་འདྲའི་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་ཡ། ཤེས་ཡོན་གྱི་ཞབས་འདེགས་སྒྲུབ་ཡ། དངོས་གནས་ཧ་ལས་པ་ཅིག་བྱེད་མཁན་འདྲ་འདུག་ག། བྱས་ཙང་ཀ་ད་ང་ཚོ་ནང་པ་གཞི་བཞག་བྱས་ནས་ཡང་གཅིག་གི་ལེགས་སྦྱར་གྱི་ཆོས་བརྒྱུད་དང་པཱ་ལི་གི་ཆོས་བརྒྱུད། ཨ་ནི་ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་ཡིན་ནའི་དཔེར་ན་བོད་གངས་ཅན་གྱི་ལྗོངས་ལ་ཆ་བཞག་ན་ཨ་ནི་ས་དགེ་བཀའ་རྙིང་འོ་དེ་འདྲས་ཀྱི་ཆོས་བརྒྱུད་མི་འདྲ་ཡོད་རེད། དེའི་དུ་ཚང་མ་ལོག་གི་ཨ་ནི་གང་ལྟར་ཅིག་གི་ཆོ་ག་མི་འདྲ་རུ་དང་ཅིག་གི་འདོན་པ་འདོན་སྟངས་རུ་མི་འདྲ་མི་འདྲ་བྱས་ནས་ཡོང་གི་ཡོད་རེད། ཉམས་ལེན་བབས་ས་དེ་གཅིག་གྱུར་རང་ཆགས་བསྡད་ཀྱི་ཡོད་རེད། ས་ང་ཚོ་མང་པོ་ཅིག་གིས་ཡང་ཁོ་ཁ་དེ་ནས་ཧམ་ཡམ་རེར་མར་ཕྱིན་ནས་ཨ་ནི་ཅིག་ཨ་ནི་ང་བཀའ་བརྒྱུད་ཡིན། ང་རྙིང་མ་ཡིན། ང་དགེ་ལུགས་ཡིན་ཟེར་དེ་རུ་ཅིག་ད་ཁོ་མ་ཡག་པོ་མ་བསམ་བཏང་ནས་བབས་ས་ཅིག་གང་བསམ་བཏང་ན་ང་ཚོ་ཚང་མ་ལོག་གི་ཨ་ནི་བྱམས་ཀྱི་བྱང་ཆུབ་ཀྱི་སེམས་དང་ཨ་ནི་སྟོང་ཉིད་ཀྱི་ལྟ་བ་ཨ་ནི་ལྷ་ཡི་རྣལ་འབྱོར་བྱས་ནས་ཡོད་བསྡད་པ་དེ། ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པ། ཨ་ནི་བོད་གངས་ཅན་གྱི་ཤིང་རྟ་25། ཐུགས་རྗེ་ཤིང་རྟ་བཅས་ཤིང་རྟ་25། ཨོ་ཤིང་རྟ་25ཟེར་ནས་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ཚང་མ་ལོག་པའི་དགོངས་པ་གཅིག་དང་དབྱངས་གཅིག་གི་ཐོག་ནས་ད་གང་ལྟར་མདོ་སྔགས་ཟུང་འབྲེལ་གྱི་ཆོས་ཉམས་སུ་ལེན་ཡག་ཅིག་གསུངས་བཞག་པ་ཚང་མ་གཅིག་པ་ཆགས་བསྡད་ཀྱི་འདུག། ཨོ་དེ་འདྲ་ཞིག་རེད། Next. ད་next. Your Holiness, the next question is from Polina Pakulova, a member of Drepung Gaman Center Foundation, Moscow. བཀྲ་ཤིས་བདེ་ལེགས། རྒྱལ་བ་རིན་པོ་ཆེ་ལགས། སྐུ་ཚེ་རྒྱལ་མཚན་བརྟན་པར་ཤོག། В наше время получило распространение такое понятие, как светский буддизм, и некоторые инструкторы медитации утверждают, что можно достичь состояния пробуждения, не принимая существование прошлых и будущих жизней, концепцию кармы и существование других миров. Возможно ли достичь состояния Будды, не считая вышеперечисленные понятия истинными? Thank you so much. ད་འཚང་རྒྱ་ཡག་ཟེར་དེ་མི་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ཤིག་རེད་བ། འོ་ད་དེ་འཚང་རྒྱ་བ་ལ་ཡ་ཨེ་ནི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟེར་དེ་ཕར་སྤངས་ནས། དེ་ཡིད་དེ་གཉེན་པོ་སྐྱེས་པའི་སྒོ་ནས་སྤང་ཡ་མ་གཏོགས་སྨོན་ལམ་རྒྱབ་བསྡད་པ་གཅིག་པོ་གིས་ཡོང་ཡ་ཡོད་མ་རེད་བ། བྱས་ཙང་ཀ་ཨེ་ནི་ཅིག་སྒོམ་བརྒྱབ་ནས་ངས་ད་གིན་ལབ་ཡ་དེ་རེད། ཅིག་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ། དེ་ཚོ་ལོ་ནས་ལོ་བསྟུད་ནས་བསམ་བློ་བཏང་ནས་ཨེ་ནི་སོ་སོའི་ཐ་མལ་པའི་བློ་དེ་རིམ་པས་རིམ་པས་ཀྱིས་ད་གིན་ཞུ་ཡག་གི་ག་ལེ་ག་ལེ་སོང་བ་ནང་བཞིན་ཨེ་ནི་ཁོ་རིམ་པས་རིམ་པས་ཀྱིས་བློ་ཇེ་བཟང་ཇེ་བཟང་ལ་ཕྱིན་ནས་འདུག་བྱས་ནས་ས་ལམ་ག་ལེ་ག་ལེ་འགྲོ་ཡག་ཞིག་མ་གཏོགས་ཨེ་ནི་དེ་འདྲའི་གི་ཕ་གི་བསམ་བློ་གཏོང་ཡག་གང་ཡང་མེད་པ་ཨེ་ནི། ཅིག་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས། འགྲོ་བའི་གནས་གཞན་སོགས་འཁོར་བ་སྤྱི་བྱེ་བྲག་གི་སྡུག་བསྔལ་ག་གེ་ཨེ་ནི་བསམ་བློ་མེད་པ་ཨེ་ནི་འཚང་རྒྱ་ཡ་ཡོད་ཟེར་ད་ཕལ་ཆེར་ཁག་པོ་རེད། རེད་བ། སངས་རྒྱས་ཟེར་ཡ་དེ་ཕྱི་ཡི་ཨེ་ནི་སོ་སོའི་ཨེ་ནི་ག་སོགས་རེད་མིན་བླ་མ་སངས་རྒྱས་ཀྱི་མི་བྱིན་རླབས་ལ་ཞུགས་ནས་སངས་རྒྱས་ཟེར་དེ་ཁག་པོ་རེད་བ། བློ་སྦྱངས་ནས་ཨེ་ནི་འཚང་རྒྱ་ཡ་ཅིག་ད་གིན་ཞུ་ཡ་དེ་རེད། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་ཁོ་རིམ་པས་རིམ་པས་ཀྱི་བློ་སྦྱངས་ནས་ཨེ་ནི་ཤེས་རྒྱུད་ཇེ་བཟང་ཇེ་བཟང་ཇེ་བཟང་ལ་ཡར་བཏང་ནས་ཨེ་ནི་ཐབས་ཤེས་ཀྱི་རྟོགས་པ་གོང་ནས་གོང་དུ་ཡར་སྤེལ་ནས་ཨེ་ནི་འཚང་རྒྱ་ཡ་ཞིག་མ་གཏོགས་ཨེ་ནི་དེ་འདྲའི་གི་ཐབས་ཤེས་ཀྱི་རྟོགས་པ་ག་གེ་བསམ་བློ་མ་བཏང་ཨ་ནི། བླ་མ་གཅིག་གིས་ཕྱག་དབང་བཞག་ནས་སངས་རྒྱས་སོ་རུ་ཕལ་ཆེར་ཁག་པོ་རེད། Thank you, Your Holiness. The next question will be asked by Pyotr Dubinin, a member of Patrul Rinpoche Buddhist Center in Moscow. Доброе утро, Ваше Святейшество. Как в ситуации ковид-локдаунов практикующим и членам сангхи, живущим в мегаполисах и лишённым возможности встречаться и практиковать очно, сохранять близость и устремление к практике, а также укреплять связь с Дхармой и учителями? Спасибо. འོ་རེད། ད་དེ་རིང་ཁ་སང་ཡང་ད་ཅིག་ནད་ཡམས་ཀྱི་རྐྱེན་པས་མི་ཐུག་སུ་རུག་རུག་བྱེད་ཡ་ལ་ཡ་དཀའ་ངལ་ཅིག་ཁོ་ཡོད་བསྡད་དུས། ད་ང་ཚོ་དགེ་རྒན་དགེ་བའི་བཤེས་གཉེན་གླེགས་བམ་ལ་བྱས་ན། ཅིག་ཡིན་གཅིག་མིན་གཅིག་བླ་མ་གཅིག་གི་དྲུང་ནས་བཞུགས་དགོས་གལ་མེད་པ་བྱས། སོ་སོས་ད་བཀའ་འགྱུར་བསྟན་འགྱུར་ནང་གི་གཞུང་དེ་འདྲའི་ཨ་ནི་སྐད་ཡིག་མང་པོའི་ནང་ལ་ཡོད་རེད། དེ་འདྲའི་འདུག་ཨ་ནི་སོ་སོ་གཅིག་པོ་ལ་ཡ་སོ་སོའི་ནང་ལ་ཡ་དུས་དུས་དུས་ལ་དེ་འདྲ་བལྟས་བྱས། དཔེར་ན་ང་ཆ་བཞག་ནས་ད་ངའི་བླ་མ་ད་གང་ལྟར་མང་ཆེ་མྱ་ངན་ལས་འདས་ཟིན་པ་རེད། ད་དེ་རིང་ཁ་སང་དངོས་གནས་ད་དཔེ་ངའི་བླ་མ་དགེ་རྒན་གྱི་ཚོད་རུ་དེ་དབུ་མ་འཇུག་པ་འཇུག་པ་རང་འགྲེལ་དེ་བརྩི་གི་ཡོད། དེ་ཉིན་ལྟར་རེ་བཞིན་མར་ཏོག་ཏོག་མར་ཀློག་བྱས། འོ་ད་དགེ་བའི་བཤེས་གཉེན་གླེགས་བམ་ལ་ཡ་བརྩིས་པ་ཡིན་ན་ཨ་ནི། ད་གང་ལྟར་བླ་མ་འཚོ་ཞིང་གཞེས་ནས་འཚོ་ཞིང་བཞུགས་པའི་སྐབས་ཡིན་ན་ད་ཨང་ཀི་དང་པོ་རེད། ད་དེ་མེད་ན་ཡང་བླ་མ་དེས་གསུངས་པའི་གསུང་རྩ་བ་ཨ་ནི་རྒྱ་གར་མཁས་པའི་གཞུང་གི་ཁུངས་འདི་ཚོ་བྲལ་ཏེ་ཨ་ནི་ང་རང་ཚོ་དུས་དུས་དུས་ལ་ཡ་བལྟས་བྱས་ཨ་ནི་བསམ་བློ་ཡ་འགྱུར་བ་གཏོང་ཡ་ཅིག་གི་ཐབས་ཤེས་ཀྱི་ཉམས་ལེན་བྱེད་ཡ་ཅིག་གི་ད་དེ་གལ་ཆེན་པོ་རེད། ཡ། Your Holiness, we have two more questions. The next one is, when the pandemic ends, what awaits humanity and what is the role of Russia in this future world? འདི་ད་ལྟ་ནད་ཡམས་ཆགས་བསྡད་ཡོད་རེད། འཛམ་བུ་གླིང་ནང་ལ། འཛམ་བུ་གླིང་ནང་ལ་ནད་ཡམས་འདི་ཆགས་བསྡད་ཡོད་རེད། ནད་ཡམས་འདི་མེད་པའི་ཆགས་པའི་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་འདི་ག་འདྲས་ཆགས་ཡོད་པ། ག་འདྲས་གནས་སྟངས་འདི་ག་འདྲས་ཆགས་ཡོད་པ་འདི་དགོངས་ཚུལ་ག་རེ་ཡོད་ན། འདི་ནང་ནས་ཨུ་རུ་སུ་ཁོ་རང་འགན་ག་རེ་འཁྱེར་ཡ་ཡོད་ན། ད་མ་འོངས་པ་ཨུ་རུ་སུ་ཁོ་རང་ཚོ་འགན་ག་རེ་ཡོད་ན་འཛམ་བུ་གླིང་ནང་ལ། འདི་རེད་ཞེས་དྲི་བ་འདི། དེ་ས་གནས་ཀྱི་བབ་ནས་ཅིག་ཇོ་གྷ་ར་ཕི་ཀ་ལི། Russia very important, that part of the world very important, and then as far as Buddhism is concerned, traditionally, many Russian republics traditionally ག་ད་ནང་པའི་ཆོས་ད་ཉམས་སུ་ལེན་མཁན་དང་ཨ་ནི་ལྷག་པར་དུ་ཡ་མཁས་པའི་དབང་པོ་མང་པོ་ད་ཐོན་མྱོང་བ་ཅིག་ཡིན་དུས་ཙང་ནས་ད་དེ་རིང་ཁ་སང་ད་གཞི་ནས་ཅིག་ཨུ་རུ་སུའི་ཁོངས་ཀྱི་ཅིག་ནང་པའི་ཡུལ་གྲུ་ཁག་ཚོ་དོ་སྣང་གསར་པ་ཞིག་འདུག་ཟེར་སླེབས་ཡོང་གི་འདུག་ག་ད་གལ་ཆེ་དེ་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད་ཟེར་ནས་ངས་དེ་ནམ་རྒྱུན་རྟག་པར་ཞུས་བསྡད་ཀྱི་ཡོད། ད་དེ་ཨུ་རུ་སུའི་ས་ཁུལ་མང་པོ་ཅིག་སངས་རྒྱས་པའི་ཆོས་ཟེར་དེ་གསར་དུ་བྱས་པའི་སྐད་ཆ་མ་རེད། སོ་སོ་ཕ་མེས་ཀྱི་ད་ཆོས་དང་རིག་གཞུང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་སླར་གསོ་བྱེད་ཡག་རེད་དང་ཨ་ནི་དེ་བདག་པོ་རྒྱག་དེ་ཁོ་རྒྱུ་མཚན་ལྡན་པ་ཞིག་རེད་ཤག་ཨ་ནི་སོ་སོའི་ད་ཅིག་གི་ཕ་མེས་ཀྱི་རྒྱུ་ནོར་ད་བདག་པོ་རྒྱབ་པའི་བཟོ་འདྲ་ཅིག་རེད། ཨོ་ཡ། ཐུགས་རྗེ་ཆེ། Your Holiness, and our last question for today. Some Buddhist teachers say that the ideal of protection of the environment and the idea of bodhicitta are very close. The question is, how can we unite Buddhist practice and actual care for our planet? ད་ལྟ་འདི་རེད་ཤག་རྒྱལ་བ་རིན་པོ་ཆེ་ནང་པའི་དགེ་རྒན་ཁ་ཤས་ག་རེ་ཟེར་གྱི་ཡོད་རེད་ལབ་ན། འཛམ་བུ་གླིང་ནང་ལོགས་ད་ལྟ་ང་ཚོའི་ཁོར་ཡུག་ལ་སྲུང་སྐྱོབ་བྱེད་ཡ་འདི་དང་ཨ་ནི་ང་ཚོའི་ནང་ཆོས་ནང་ལོགས་བྱང་ཆུབ་སེམས་འདི་ཁོ་རང་གཉིས་འདྲ་བོ་ཆགས་བསྡད་ཡོད་རེད། དམིགས་ཡུལ་འདི་འདྲ་བོ་ཆགས་བསྡད་ཡོད་རེད། བྱང་ཆུབ་སེམས་དང་ཨ་ནི་འཛམ་བུ་གླིང་ནང་ལོགས་ཁོར་ཡུག་འདི་ཡང་སྲུང་སྐྱོབ་བྱེད་ཡ་འདི་འདྲ་བོ་ཆགས་བསྡད་ཡོད་རེད། བྱས་ཙང་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་ནང་པའི་ཉམས་ལེན་དང་ཨ་ནི་དེ་ནས་འཛམ་བུ་གླིང་ནང་ལོགས་ད་ཁོར་ཡུག་ལ་སྲུང་སྐྱོབ་བྱེད་ཡ་འདི་དེ་ལ་རྒྱལ་བ་རིན་པོ་ཆེ་དགོངས་ཚུལ་ག་རེ་ཡོད། འདི་གཉིས་ཡང་འབྲེལ་བ་ཆགས་ཀྱི་ཡོད་ན་མེད་ན། བྱང་ཆུབ་སེམས་འདི་དང་ཨ་ནི་ཡང་ཁོར་ཡུག་ལ་སྲུང་སྐྱོབ་གནང་དགོས་ཡ་འདི། ད་ང་རང་ཚོ་ཨ་ནི་ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་སེམས་ཅན་ཐམས་ཅད་ཟེར་ང་ཚོ་ཟེར་གྱི་ཡོད་པ། ཨ་ནི་ད་སྲིད་པ་གསུམ་གྱི་པའི་སེམས་ཅན་ཐམས་ཅད་ད་རྩ་བའི་དམིགས་ཡུལ་དུ་བཅུག་དགོས་རེད་དེ། ཡིན་ནའི་ཁ་ཡོད་ལག་ཡོད་དེ་ད་ལྟ་འཛམ་བུ་གླིང་འདིའི་སྒང་གི་སེམས་ཅན་དེ་ཡིན་དེ་ད་བསམ་བློ་བཏང་རེད་བ། བྱས་ཙང་གི་ད་ཁོར་ཡུག་གི་གནས་ཚུལ་དེ་ད་འཛམ་བུ་གླིང་འདིའི་སྒང་གི་ད་མི་དུང་ཕྱུར་70་ཙམ། དུང་ཕྱུར་70་ཙམ་ཡོད་བསྡད་པ་ད་འདི་གི་གང་ལྟར་བདེ་བ་སྡུག་བསྔལ་འབྲེལ་བ་ཡོད་བསྡད་པ་ཞིག་རེད་འདུག་ག། བྱས་ཙང་ཀ་ང་རང་ཚོ་བའི་སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་རྒྱག་མཁན་འདི་གི་ཁོར་ཡུག་སྐོར་ལ་ཤུགས་མ་ཐུག་གི་སེམས་ཁུར་བླང་དགོས་ཡ་ཅིག་ཁོ་ཆགས་བསྡད་ཀྱི་འདུག་ག། བྱས་ཙང་ཀ་ད་སྤྱིར་ང་ཚོ་སེམས་ཅན་ཐམས་ཅད་ཟེར་དུས་ཙ་ནས་ཨེ་ནི་བྱེ་བྲག་ཏུ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཙམ་ཡོད་བསྡད་པ་ད་དེ་ཡི་དེ་ང་ཚོ་གཅིག་གྱུར་གྱི་ག་སོ་ད་འདུ་ཤེས་བཞག་ནས་ཨེ་ནི་ཀུན་བདེ་བ་ཅིག་དང་ཨེ་ནི་ཁམས་ག་སོ་ད་སེམས་སྐྱིད་པ་དང་ལུས་ཁམས་བདེ་བ་ཅིག་ད་དེ་ལ་ཡང་ཁོར་ཡུག་དང་འབྲེལ་བ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙ་ནས་ཅིག་གི་བྱང་ཆུབ་ཀྱི་སེམས་བསམ་བློ་བཏང་བསྡད་མཁན་ཅིག་གིས་ཨེ་ནི་ཁོར་ཡུག་སྐོར་ལ་ཡང་ཁོ་སེམས་ཁུར་རང་བཞིན་གྱིས་སླེབས་ཡ་ཅིག་རེད་ཤག། ཨོ་ད་ག་རེད་ད། ཐུགས་རྗེ་ཆེ། སེམས་བསྐྱེད་གནང་ཡ་དེ། Your Holiness, thank you very much for your teachings and for answering our questions. Now I would like to invite Telo Tulku Rinpoche, the honorary representative of Your Holiness to Russia, Mongolia, and the CIS countries, and the head Lama of Kalmykia for closing remarks. སེམས་བསྐྱེད་གཉེར་གནང་། སེམས་བསྐྱེད་ཐམས་ཅད་ནས། We will do our best to read Mahayana Sutra Alankara and contemplate on the teachings Your Holiness has bestowed with us. We thank you for your kindness and attention to the Buddhists of Russia. Your Holiness, the ongoing pandemic continues to affect communities around the world, and as you may know, currently, the COVID situation in Russia has worsened in terms of daily newly infected people and those who lost the battle. In the last year and a half or so, we have lost many friends due to COVID-19. Many Buddhists across Russia and other parts of the world continue to recite the mantra of Green Tara Your Holiness has recommended to prevent the spread of this disease. Nevertheless, we request Your Holiness to pray for the deceased, infected, and their family members. Many people across Russia are struggling emotionally, mentally, and financially because of this crisis. Your Holiness, in the end, we would like to thank Geshe Lhakdor for leading the review session for the teachings and the secretaries of the private office, as well as the audio and video section of the private office, and all the translators for their hard work. Lastly, I would like to express my gratitude to our co-organizers for the last 13 years: Save Tibet Foundation, Rinpoche Baksha Datsan, Golden Abode of Buddha Shakyamuni, Administration of the Head Lama of Tuva, and Office of Tibet, Moscow. Your Holiness, we pray for your long life and good health. We also wait impatiently to be reunited with Your Holiness as soon as possible. We are always with you in our thoughts and prayers. Thank you very much. ད་མཇུག་དེ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་ཅིག་ཁ་སང་བྱས་པ་ནང་བཞིན་བྱས། དེ་ཡང་ཁོ་ཐབས་ཤེས་གཉིས་ཀ་ལོ་ཚང་བསྡད་པ་ཅིག་གིས་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་དེ་ཁོ་སྡོམ་ཆེན་པོ་ཞེ་པོ་ཞིག་འདུག་ད་ངས་ལ་ཨེ་ནི། ད་གང་ལྟར་དབུ་མ་འཇུག་པའི་ཚིག་འདི་ངས་ནམ་རྒྱུན་རྟག་པར་བསམ་བློ་བཏང་བསྡད་ཡོད་རེད། དེ་ལྟར་བློ་གྲོས་ཟེར་གྱིས་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་དགོངས་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་གཞན་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་རྒྱལ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། ཟེར་ནས། ད་དབུ་མ་འཇུག་པའི་ཚིག་འདི་ང་ཉིན་ལྟར་རེ་བཞིན་མར་སྐྱོར་བསྡད་ཀྱི་ཡོད། བྱས་ཙང་ད་ང་རང་ཚོའི་ཨ་འདི་དེ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡག་ཅིག་སྔོན་ལ་ཡ། ཨ་ནི་ད་གིན་ཨ་ད་གོང་དུ་བཀའ་མོལ་བྱུང་བ་ནང་བཞིན། ཨ་ནི་རང་གཅིག་པུ་བསམ་བློ་བཏང་བསྡད་ན། ཨ་ནི་འཛམ་བུ་གླིང་གི་དངོས་ཡོད་གནས་ཚུལ་ལས་སྐྱིད་པ་ཡོང་ཡ་མི་འདུག་ག། གང་ལྟར་མི་ཟེར་ཡ་དེ་སྤྱི་ཚོགས་ལ་བརྟེན་བསྡད་མཁན་ཆགས་བསྡད་དུས། ཁོ་སྤྱི་ཚོགས་བདེ་སྐྱིད་ལྡན་པ་བྱུང་ན་རང་རང་སོ་སོའི་བདེ་སྐྱིད་ཡོང་གི་ཡོད་རེད། ཟེར་དེ་འདྲ་ཡིན་དུས་སོ་སོའི་ཁེ་ཕན་གྱི་རྩ་བ་རུ་དེ་སྤྱི་ཚོགས་བདེ་སྐྱིད་ལྡན་པ་ཞིག་དགོས་ཡ་དེ་གལ་ཆེན་པོ་འདུག་ག། ཟེར་དེ་འདྲ་ཡིན་དུས་ད་ཨ་ནི་སྤྱི་ཚོགས་ཕར་ཆེ་ས་ནས་བསམ་བློ་བཏང་པ་ཡིན་ན་འཛམ་བུ་གླིང་དེ་ང་རང་ཚོའི་ཡོངས་རྫོགས་ལོ་ད་ག་ད་འཛམ་བུ་གླིང་བདེ་སྐྱིད་ལྡན་པ་བྱུང་ན་རང་བདེ་སྐྱིད་ཡོང་གི་རེད། འཛམ་བུ་གླིང་དཀའ་ངལ་བྱུང་པ་ཡིན་ན་ང་ཚོ་རང་ཉིད་སོ་སོའི་དཀའ་ངལ་འཕྲད་ཡ་རེད། ཟེར་དེ་འདྲ་ཡིན་དུས་སྤྱིར་སེམས་ཅན་ཐམས་ཅད་ཡང་སྒོས་འཛམ་བུ་གླིང་འདི་སྒང་གི་ང་རང་ཚོ་མི་གཙོ་བོར་གྱུར་པའི་སྲོག་ཆགས་ཚང་མ་ལོ་ཨ་ནི་བདེ་བ་དང་ལྡན་པ་ཅིག་རེད་དང་། བདེ་བ་ཡོང་ཡ་དེ་གཙོ་བོ་ཨ་ནི་སེམས་རྒྱུད་དུལ་བའི་སྒོ་ནས་བདེ་བ་ཡོང་ཡ་ཅིག། དུད་འགྲོ་ཚོ་ཁོ་རང་ཚོ་རང་སྟོབས་ཀྱིས་བསམ་བློ་བཏང་ཐུབ་ཡ་ཡོད་མ་རེད་དེ། ཡིན་ནའི་གྲོགས་སྟོབས་ཀྱིས་གང་ལྟར་ཡིན་ནའི་དུད་འགྲོ་ཚོའི་སེམས་ཅིག་ཁ་སོ་རུ་འཁྲུག་མ་བསྡད་ཡ་དེ་ལྷོད་ལྷོད་རུ་ཡོང་ཡ་ཅིག་ང་རང་ཚོའི་མིའི་བྱེད་ཐབས་འདུག་ག། ང་རང་ཚོ་མི་ནི་དེ་བས་ཀྱང་ནས་ཁོ་བསམ་བློ་བཏང་ཡོད་པ་ཡིན་དུས་ཙང་ནས། ཟེར་ད་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོ། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་བརྒྱ་ཆ་100་ཐམ་པ་གཅིག་གྱུར་རེད། དེ་འདྲ་ཡིན་དུས་ད་སེམས་ཅན་ཐམས་ཅད་ཀྱི་ཨ་ནི་དོན་དག་ལ་ཡ་ཨ་ནི་ང་རང་རིམ་པས་རིམ་པས་ཀྱི་བློ་ལ་ཡ་ཨ་ནི་སྤངས་རྟོགས་ཀྱི་ཡོན་ཏན་ཡར་སྐྱེས་ནས་མི་མང་པོ་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་ཨ་ནི་བྱེད་ཀྱི་ཡིན་བསམ་པའི་སྙིང་སྟོབས་སྐྱེས་ནས་ཨེ་སོང་ཨ། དེ་འདྲའི་གི་ད་སྔོན་ལ་གཞན་ཕན་བྱང་ཆུབ་ཀྱི་སེམས་འདི་ཅིག་སྒོམ་ཤོག་ཨ། བྱང་ཆུབ་སེམས་ཟེར་དེ་ད་གིན་ཞུས་པ་ནང་བཞིན་རེད། པའི་བསམ་པ་གཞན་དོན་བསམ་གྱི་ཡོད་རེད་དེ། དོན་དག་དེ་སོ་སོ་ལ་ཡ་ད་བརྒྱ་ཆ་100་ཐམ་པ་ཕན་ཐོགས་ཡོད་བསྡད་པ་ཅིག་གིས་དེ་ད་ཞེ་པོ་ཅིག་རེད་ཤག། འོ་ད་དེ་གི་སྔོན་ལ་སྨོན་པ་བྱང་ཆུབ་ཀྱི་སེམས་སྒོམ། ཨེ་ནི། ད་རང་ཉིད་གང་ལྟར་ཨེ་ནི་ཅིག་ལྷ་ཡི་རྣལ་འབྱོར་འདྲ་ཡོད་པ་ཡིན་ནའི་རེད། མེད་ནའི་རེད། གང་ལྟར་སྙིང་ག་ལ་ཡ་ཨེ་ནི་འོད་དཀར་པོ་སྒོར་སྒོར་ཞིག་འདུག་བསམ་བཏང་། ད་དེ་ནས་ཨེ་ནི་ང་རང་ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཐོབ་པར་བྱའོ་སྙམ་དུ་ཅིག་རྩེ་གཅིག་ཏུ་བུ་གའི་སྒོམ་ནས་བསམ་བློ་གཏོང་མཁན་གྱི་ང་དེ་ག་པར་འདུག་ག། ད་ཨེ་ནི་ཕར་བཏགས་དོན་བཙལ་ན་ཡང་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག་གིས། ད་དབུ་མ་འཇུག་པའི་ནང་ལ་གསུང་ཡ་དེ་རེད། གལ་ཏེ་རང་གི་མཚན་ཉིད་རྟེན་གྱུར་ན། དེ་ལ་དགོས་དངོས་སྟོང་ཉིད་དངོས་པོ་ཅན། དེ་ནི་རིགས་པས་དེ་བྱུང་། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་བདེན་ལ་རྣམ་པར་དཔྱད་མི་བྱ། འོ་རྗེ་རིན་པོ་ཆེ་གིས་ ཨ་ནི་གཞན་ཡང་སྣང་བས་ཡོད་མཐའ་སེལ། སྟོང་པས་མེད་མཐའ་སེལ་ཟེར་ནས་ད་གསུང་ཡག་ཅིག་འདུག་ག། འདུག་པ་བྱས་ཡིན་དུས་ཙང་ནས་ཨ་ནི་ཞེས་སྣང་བ་ལྟར་དུ་གྲུབ་མི་ཐུབ་པ་ཅིག་མཐོང་ཡོང་དུས་ཙང་ནས་ཨ་ནི་ཡང་མིང་རྐྱང་བཏགས་ཡོད་ཙམ་གྱིས་བོད་སྐད་ད་ཆོས་ཅིག་ཡོད་རེད་བ། ཅི་ཙམ་ད་སྣང་བས་སྣང་ཙམ་དེ་གིས་མ་གཏོགས་ཁོ་དོན་གྱི་ངོས་ནས་ཡོད་པ་ཞིག་མི་འདུག་ཟེར་ན་སྣང་བས་ཡོད་མཐའ་སེལ། ད་དེ་བརྟེན་ནས་བཏགས་ཙམ་ཡིན་པ་ཡིན་དུས་ཙང་ནས་སྟོང་པས་མེད་མཐའ་སེལ་ཟེར་ནས་འོ་ད་གསུངས་བཞག་དེ་རེད། ས་ད་སྔོན་ལ་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་བྱས། ད་དེ་ནས་ཨ་ནི་སྐྱེས་བུ་ས་མིན་ཆུ་མིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མེད་ན། དེ་ལས་གཞན་ན་སྐྱེས་བུ་གང་ཟེར་དེ། ཨ་ནི་དེ་འདུག་བསམ་བཏང་དུས། མདོར་ན་སེམས་ཙམ་པའི་མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་ནས་ཡིད་ཀྱི་རྣམ་ཤེས་སྒང་ནས་ཨ་ནི་ང་དེ་བཞག་གི་ཡོད་རེད། ད་དེ་ཨ་ནི་གང་ལྟར་ལུས་སེམས་ལུས་ངག་ཡིད་གསུམ་པའི་གང་གི་ཐོག་ནས་ང་ཡི་མཚན་གཞི་བཞག་ཡ་མེད་བསྡད་པ་ཅིག་མཐོང་ཡོང་དུས་ཙང་ནས། ད་ཧོབ་ཁ་ལ་ཡ་ད་མི་འདུག་བསམ་པར་ཞིག་བློ་ལ་ཤར་ཡ་ཞིག་འདུག་ག། ས་ད་དེ་ཁོ་ཨ་ནི་ཕུང་པོ་ལ་བརྟེན་ནས་བཏགས་ཙམ་ཞིག་མ་གཏོགས་མེད་བསྡད་པ་ཅིག་གི་བློ་ལ་ཤར་ཡ་ཅིག་ཡོད་རེད། བྱས་ཙང་འོ་ད་དེ་སྟོང་ཉིད་སྐོར་ལ་ཡ། ད་ང་དེ་ངས་ཁྱེད་རང་ཚོ་ཆོས་བཤད་ཀྱི་ཡོད་རེད། ཁྱེད་རང་ཚོས་ཆོས་ཉན་གྱི་ཡོད་རེད། ང་ཚང་མ་ལོག་ང་ཟེར་གྱི་ཡོད་རེད། ང་ཕར་རྩད་གཅོད་བྱས་ན་ཁྱོན་ནས་རྙེད་ཡ་མི་འདུག་ག། སྣང་བ་ལྟར་དུ་གྲུབ་མེད་བསྡད་པ་100%ཐམ་པ་ཐག་ཆོད་པ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ངས་ནི་འོ་ད་ང་ཟེར་ཡ་དེ་རྟོག་པས་བཏགས་ཙམ་ཞིག་མ་གཏོགས་ཁོ་ག་ད་ང་ཡི་ལུས་དེ་ནི་ང་མ་རེད། ང་ཡི་ངག་དེ་ནི་ང་མ་རེད། ང་ཡི་ཡིད་དེ་ང་མ་རེད། ཨེ་ནི་དེ་དག་ལས་གཞན་པའི་ང་ཟེར་ཡ་ཅིག་མཛུབ་བཙུགས་ས་མེད་བསྡད་པ་ཅིག་གིས། མེད་པ་ནི་མ་རེད། ཕན་གནོད་འགྲིག་གི་ཡོད་རེད། དེ་འདྲ་ཡིན་དུས་བརྟེན་ནས་བཏགས་ཙམ་ཟེར་ཡ་འདི་གི་གོ་བ་ལེན་དགོས་འདུག་ག། བྱས་ཙང་ཀ་ད་ཁྱུག་ཙམ་ཨེ་ནི་ང་ཟེར་ཡ་དེ་ག་པར་འདུག་ག། ད་ཐ་མའི་སྡོམ་རུ་དེ་བརྟེན་ནས་བཏགས་ཙམ་ཞིག་རེད་བསམ་པ་ཞིག་ད་བློ་ལ་ཤར་ཡོད་རེད། འོ་ད་འདི་ཅིག་སྒོམ་ཤོག་ཨ། འོ་ཡ། ད་དེ་འདྲ་གི་ད་བརྟེན་ནས་བཏགས་ཙམ་ཞིག་མ་གཏོགས་ང་ཚོ་བློ་ལ་སྣང་བ་ནང་བཞིན་དཔེར་ན་ང་ཟེར་ཅིག་མཛུབ་བཙུགས་ས་ཡོད་པའི་བཟོ་འདྲ་ཅིག་ད། ཡ་བྱས་ན་སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་ཟེར་ནས་དཔེ་མཛུབ་བཙུགས་འཇུ་ས་ཁ་སོ་མཛུབ་བཙུགས་ས་ཡོད་བསྡད་པ་ཅིག་དེ་ཁྱོན་ནས་མི་འདུག་ག་ད། གང་ལྟར་མིང་བརྡས་བཞག་ཙམ་ཞིག་མ་གཏོགས་མེད་བསྡད་པ། འོ་ད་འདི་ཨ་ནི་ཁྱུག་ཙམ་མཉམ་པར་བཞག་ནས་ད་འདི་ད་གི་ཡང་ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཨ་ནི་འོད་དཀར་པོ་སྒོར་སྒོར་ཞིག་གསལ་བཏབ་པ་འདིའི་སྒང་ལ་ཨ་ནི་རྡོ་རྗེ་དཀར་པོ་རྩེ་ལྔ་པ་ཞིག་ད་འདུག་ཡ་གསལ་བཏབ། འོ་ད་དེ། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱ་ཡོད་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་ད་ནི་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོ་ཕ་རོལ་མཆོག་ཏུ་འགྲོ་ཟེར་ནས། འོ་ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས། འོ་ད་སྒོམ་ཡག་འདི་གི་འདབ་ཆགས་གཤོག་པ་ཟུང་ནང་བཞིན་ཅིག་གིས། འོ་ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བསགས་ནས། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཅིག་འདུག་སེ་ཡོང་གི་ཡོད་རེད། བྱས་ནས་ད། བྱས་ན་ད་ག་ཡིན་ད། ད་དེ་གི་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ། ཁ་གསལ་ཅིག་བསམ་བཏང་པ་རེད་ལ། ད་དེ་རིང་ད་དེ་དེ་རིང་ཉི་མ་གཉིས་ཀྱི་ཆོས་འབྲེལ་གྱི་ད་མཇུག་བསྡུ་ཡག་དེ་ཡིན་ད། ཡང་ ང་ཚོ་དུས་དུས་ལ་ཡ་ཡང་འདུག་ཆོས་འབྲེལ་བྱེད་ཆོག་གི་རེད། ཤེས་སོང་ང་། ཁོ་དྲ་རྒྱའི་ཐོག་ནས་བྱེད་དུས་ཙང་ནས་ལས་སླ་པོ་ཞེ་དྲག་འདུག་ཤེས་སོང་ང་། གཞན་འདུག་སེ་ཡིན། ཐུགས་རྗེ་ཆེ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་ཚོགས་ལ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དོན་དུ་མྱུར་དུ་བྱོན། སྣང་སྟོང་ཆོས་ཉིད་སེམས་བྱུང་གསུང་དུས། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག་འོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཨ།